ད་དེའི་ཆེད་དུ་དེ་ནི་སྤྱིར་བཏང་གི་དབུ་མ་དང་སེམས་ཙམ་གྱི་དེ་ནི་ད་ལྟ་གཞུང་སོ་སོ་ལས་དེ་ནི་དཔྱད་པ་བཏང་ནས། མཚན་ཉིད་ཀྱི་གཞུང་ལ་ཐོས་བསམ་གཙོ་བོར་བྱས་པ་དེ་ནི་དེ་ཚོ་གི་བསམ་བློ་གི་ནང་ལས་དབུ་སེམས་གཉིས་ཀྱི་ལྟ་བ་འདྲ་པོ་དེ་ལ་གནམ་དང་ས་ལྟ་བུ་གི་དེ་ནི་ཁྱད་པར་ཆེན་པོ་ཡོད་དེ་ལས། མཐོ་དམན་སྤྲང་མོ་ཡོད་དེ་ལས་འདྲ། དེ་ནི་གཅིག་སྟངས་འཛིན་རེད་དེ་ལས་འདྲ། ད་དེ་འདྲའི་གི་ཏག་ཏག་རེད་དེ་ལས་འདྲ། དེ་ནི་བསམ་བློ་ཤུགས་ཆེན་པོ་གཏོང་མཁན་དེ་ཡང་ཡོད་ལེ་རེད། ད་དེ་ཚོ་གི་ངོ་ལ་གཞུང་སོ་སོ་བཤད་སྟངས་ཀྱི་དབང་དུ་བྱས་ན་ད་ཅིའི་ཕྱིར་ན་ཁྱད་དེ་འདྲ་ཡོད་ན་ཅི་ཤེས་ཏེ། ཡིན་ན་ཟབ་དོན་འཛིན་མེད་ཀྱི་ཐོག་ལ་སླེབས་ཚར་ཉིན་མོ། དེ་ནི་དབུ་སེམས་གཉིས་པོ་དེ་བོ་ཟུང་འཇུག་འདྲ་པོ་ཅིག་གོ་འགྲོ་རྒྱུ་ཡོད་མི་འདྲ་ཅིག་རེད་འདུག་གི། དེ་ནི་ཅི་འདྲ་རེད་དེ་དགོས་ཟེར་དུས་ཁོ་རང་སེམས་ཙམ་པ་དེ་གི་གཙོ་བོ་ཡུལ་ཅན་དེ། དེ་ནི་ད་ཡུལ་བདེན་མེད་དེ་གཙོ་བོ་གཏན་ལ། ཅི་ཟེར་གོ། གཟུང་འཛིན་གཉིས་ཀྱིས་སྟོང་པ་གི་ཤེས་པ་དེ་གཙོ་བོ་གཏན་ལ་ཕབ་སོང་དུས་ཡུལ་ཅན་དེ་ལས་ད་རྩ་བ་ཆེན་པོ་ཅིག་བརྩིས་ནས་དེ་གི་ངོས་ནས་གཙོ་བོ་བཤད་བསྡད་ཟེར་དྲན་མི་འདྲ་ཅིག། ཟབ་དོན་གཉིས་ཀྱི་ནང་ནས་ད་གསལ་བ་ཟེར་དགོས་དེ་གཙོ་བོ་བྱས་ནས། དེ་ནས་དེའི་གནས་ལུགས་དུ་གནས་ལུགས་དེའི་གསལ་བ་གི་གནས་ལུགས་དེའི་ངང་ནས་གཙོ་བོ་གཏན་ལ་ཕབ་སྟེ་ཟེར་བསམ་འདྲ་ཅིག། དེ་ནས་དབུ་མ་པ་རྣམས་ཐམས་ཅད་ཀྱིས་དེ་གི་དེ་ནས་གསལ་བ་དེ་གཙོ་བོ་རྩལ་དུ་མ་བཏོན་ནས་གཉིས་ཀྱིས་སྟོང་པའི་ཆ་ཟེར་ན་འདྲ། དེ་ནས་ཟབ་དོན་གཉིས་ཀྱི་ནང་ནས་སྟོང་པའི་ཆ་དེ་རྩལ་དུ་བཏོན་ནས་བཤད་དེ་ཟེར་བསམ་འདྲ་ཅིག། དེ་ནས་ངོ་མ་ལམ་ཉམས་སུ་ལེན་མཁན་གྱི་གང་ཟག་ཡིན་ན། དེ་ནས་སེམས་ཙམ་པའི་གཞུང་ནས་བཤད་པའི་གི་གསལ་བ་དེ་དང་དབུ་མའི་གཞུང་ནས་བཤད་པའི་སྟོང་པ་དེ་གཉིས་ཟུང་འཇུག་ཏུ་ཚུད་མ་དགོས་ན། དེ་ནི་དབུ་མའི་གཞུང་ནས་བཤད་པའི་དགག་བྱ་བཅད་ཙམ་གྱི་དགག་བྱ་སྤྲོས་པ་བཅད་ཙམ་གྱི་དེ་ནི་སྤྲོས་བྲལ་མེད་དགག་ཆེན་པོ་དེ་དེ་ནི་གསལ་བ་གཏན་མེད་ཀྱི་གནས་ལུགས་ཤིག་ཏུ་བཟུང་བསྡད་ལ་ཡིན་ན། དེ་ནི་ཡང་གནས་ལུགས་ཀྱི་ཕྱོགས་གཅིག་མ་གཏོགས་རྟོགས་མི་དགོས་དུས་ནོར་བསྡད་དགོས་བསམ་གྱི། ཡང་སེམས་ཙམ་པ་རྣམས་ཀྱི་གཞུང་ནས་བཤད་པའི་གསལ་བ་རྐྱང་པ་དེ་བདེན་གྲུབ་དང་མཐར་ཐུག་གི་གནས་ལུགས་སུ་བཟུང་ནས། དེ་ནི་དབུ་མའི་གཞུང་ནས་བཤད་པ་ལྟ་བུའི་གི་སྟོང་པའི་གོ་བ་དེ་མེད་སོང་དུས། དེ་ནི་ཡང་གནས་ལུགས་ཀྱི་ཕྱོགས་གཅིག་མ་གཏོགས། དེ་ནི་ཅིག་ཤོས་དེ་གོ་མིན་གྱི་ཕྱོགས་གཅིག་མ་གཏོགས་མི་གོ་བའི་ནང་ནས་འོ། དེ་ནི་ད་གསལ་བ་དེ་སྟོང་པར་མ་རྟོགས་དུས་དེ་ནི་གལ་སྲིད་རྟོགས་མེད་ཁ་ཞིག་ན་དེའི་ཆ་ནས་དེ་ནི་ཁོ་རང་ཏོག་ཙམ་ཆེ་ཞུགས་དེ་འགོས་བསམ་གྱི། དེ་དོན་དུ་ངོ་མ་ཉམས་སུ་ལེན་ཡོང་དུས་སེམས་ཙམ་གྱི་གཞུང་ནས་བཤད་པའི་གསལ་བ་དེ་དང་དབུ་མའི་གཞུང་ནས་བཤད་པའི་སྟོང་པ་གཉིས་པོ་དེ་ཟུང་འཇུག་དེ། དེ་ནས་སྔགས་བླ་མེད་ནས་གསུངས་ནའོ་དེ་མ་གཏོགས་དེ་ནི་ཁོ་རང་ཡ་མཚོ་ཆེ་བཤད་ཀྱི་མེད་མི་འདྲ་ཅིག་རེད་འོང་དུས་རེད། དེ་ནས་དབུ་སེམས་ཟུང་འཇུག་གི་ལམ་འདྲ་པོ་དེ་དེ་ལམ་ཆ་ཚང་གཅིག་ད་གནས་ལུགས་ཆ་ཚང་གཅིག་རེད་འགོས་བསམ་འོང་དུས། དེ་མ་གཏོགས་དབུ་མ་རྩ་བ་ཤེས་རབ་འདྲ་པོ་གཅིག་གི་གཞུང་ནས་ཡིན་ན་དེ་ནི་དགག་བྱ་བཅད་པའི་སྟོང་པ་དེ་མ་གཏོགས། ད་ལྟ་གསལ་བ་འདི་གི་ཟུར་ཙམ་ཡང་གཏན་ལ་ཕབ་མཛད་ཡོད་མ་རེད། དབུ་མ་འཇུག་པའི་གི་གཞུང་གི་ནང་དུ་ཡིན་ནའོ་དགག་བྱ་བཅད་པའི་སྟོང་པ་དེ་མ་གཏོགས་དོན་དམ་གཏན་ལ་ཕབ་འོང་དུས་དེ་ནི་གསལ་བ་འདི་ཟུར་ཙམ་ཡང་བཤད་ཡོད་ལེ་མ་རེད། ད་དོན་དམ་དགག་བྱ་བཅད་པའི་སྟོང་པ་དེ་རྐྱང་རྐྱང་ཡིན་ཁ་ཞེས་ཞུ་དོ། དེ་ནི་ཁོ་རང་མཐར་ཐུག་གི་གནས་ལུགས་གསལ་སྟོང་གཉིས་ཀྱི་ནང་ནས་དེ་ནི་གསལ་བ་དེ་གཏན་ནས་མཚོན་ཡོད་ལེ་མ་རེད། དེ་ལས་གནས་ལུགས་ཕྱེད་ཀ་ཅིག་གཏན་ལ་ཕབ་ཐུབ་ཡོད་རེད་དྲན་མི་འདྲ་ཅིག་རེད། དེ་ནི་སེམས་ཙམ་གྱི་གཞུང་ནས་བཤད་པ་ལྟ་བུ་སྟོང་པ་གཏན་ལ་མ་ཕབ་ནའོ་གནས་ལུགས་ཕྱེད་ཀ་ཅིག་རེད་འདུག་དུས། དེ་ནི་ཐེག་ཆེན་གྱི་ཤིང་རྟ་གཉིས་ཀྱི་གཞུང་དེ་དེ་ནི་ཁོ་རང་ཚོས་ལྟོ་སྦྱར་བཞག་རྒྱུ་ཡིན་ན། དེ་ནི་ཁོ་རང་ཀུན་མཁྱེན་བསོད་ནམས་སེང་གེ་རྒྱུད་བླ་མ་གི་ནང་ནས་གསལ་སྟོང་ཟུང་འཇུག་བཤད་པས་ན་བདེ་གཤེགས་སྙིང་པོའི་མཚན་ཉིད་ཡོངས་སུ་རྫོགས་པར་བསྟན་ཞེས་གསུངས་པ་བཞིན་དུ་ལས། དེ་ནི་ཁོ་རང་གཞི་ཡི་གནས་ལུགས་མཛད་ན་འདྲ། དེ་ནི་སེམས་ཀྱི་གནས་ལུགས་དེ་ཆ་ཚང་ཞིག་རེད་འགྲོ་བཞིན་དགོས་ཟེར་མི་འདྲ་བ་ད་དེ་འདྲ་ཡོད་ལེ་རེད་དེ། དེ་འདྲ་བྱས་ན་དེ་ནི་སེམས་ཙམ་གྱི་སློབ་དཔོན་དང་སེམས་ཙམ་པའི་གཞུང་དེ་ཚོ་ལ་དག་སྣང་བྱེད། དག་སྣང་བྱེད་ནས་མི་ཚད་དེ་ནི་རང་རྒྱུད་ཀྱི་གསལ་སྟོང་འཛིན་མེད་ཟེར་རྒྱུ་དེ་གི་གོ་བ་དེའོ་ཡག་མོ་ཅིག་གོ་འོང་རྒྱུ་ཨེ་ཡོད་བསམ་འདུག་དེ་མ་ཡིན་ནི་དབུ་མ་གི་གཞུང་རྐྱང་རྐྱང་ལ་འདྲིས་བསྡད་མི་དེ་ཚོ་འདི་ཚོ་ཐམས་ཅད་ལས་གསལ་བ་དེའོ་གནས་ལུགས་རེད། སྟོང་པ་དེ་ཡང་གནས་ལུགས་རེད་ཟེར་གང་འདྲ་ཅིག་བཤད་བསྡད་ན། དེ་ནི་ཁོ་རང་སྟོང་ཟེར་དུས་ནི་གསལ་བ་གཏན་མེད་འདྲ་བོ་ཅིག་ལ་གོ། གསལ་ཟེར་དུས་ནི་ཕྱི་ཅིག་དངོས་པོ་ཧྲིག་ཧྲིག་འདྲ་བོ་ཅིག་ལ་གོ། དེ་གཉིས་དེ་ནི་ཁོ་རང་གསལ་སྟོང་འཛིན་མེད་ཟེར་ནས་ཟུང་འཇུག་གི་ཐོག་ཏུ་ནམ་ཡང་དེ་ནི་བཞག་རྒྱུ་ཕར་བཞག་དུས་ལས་ཚུར་གོ་བ་ཡང་ལེན་མི་ཐུབ་པའི་བཟོ་ལྟ་འདྲ་བོ་ད་དེ་འདྲ་རེད་འགྲོ་བཞིན་གྱི་བསམ་འོང་དུས། དེ་ཡིན་དུས་དེ་ནི་འདི་གསལ་བ་མ་འགགས་ཀྱིས་སྟོང་པ་དེ་ཟུང་འཇུག་གི་གནས་ལུགས་ཡིན་པར་གོ་ཟེར་རྒྱུ་འདི་གྲུབ་མཐའི་དབང་དུ་བྱས་ན་དབུ་སེམས་ཟུང་འཇུག་དང་། སེམས་ཀྱི་གནས་ལུགས་ཀྱི་དབང་དུ་བྱས་ན་གསལ་སྟོང་ཟུང་འཇུག་རེད་དྲན་འོང་དུས་ཞེས་གསུངས་སོ། དེ་ལྟར་ཐོས་བསམ་གྱིས་སྒྲོ་འདོགས་ལེགས་པར་བཅད་ལ་སྒོམ་པས་ཉམས་སུ་ལེན་པའི་ཚེ། རིག་པ་གསལ་བ་མ་འགགས་པའི་ངང་ནས་སེམས་དེ་ཡི་རང་བཞིན་སྤྲོས་པ་དང་བྲལ་བར་ཡང་བརྗོད་དུ་མེད། སྤྲོས་པ་དང་མ་བྲལ་བར་ཡང་བརྗོད་དུ་མེད། དགག་བྱ་འགོག་ཏུ་མེད། དགག་བྱ་ཅི་ཡང་མེད་པས་ན་ངས་ནི་ཅི་ཡང་མི་འགོག་གོ། འོན་ཀྱང་འགོག་པར་བྱེད་དོ་ཞེས་ཡང་དག་མིན་ཏེ་ཁྱོད་ཀྱིས་སྨྲས་ཞེས་གསུངས་པ་བཞིན་དུ། དགག་བྱ་དང་པོ་ནས་གནས་ལུགས་ཀྱི་གཤིས་ལ་ཡོད་མ་མྱོང་དུས་ལས་དེ་སུ་གཅིག་གིས་དགག་བྱ་དགག་ཡོད་ལེ་མ་རེད། དགག་བྱ་བསྒྲུབ་བྱ་བསྒྲུབ་ཏུ་མེད་གསུངས། དེ་ནི་དགག་བྱ་མེད་ན་བསྒྲུབ་བྱ་བསྒྲུབ་ཏུ་ཡང་ག་ལ་ཡོད། སྤང་བྱ་སྤོང་དུ་མེད་ཟེར། བསྒྲུབ་བྱ་བསྒྲུབ་ཏུ་མེད་པ་འདི་དེ་ནི་གི་གཙོ་བོ་དེ་ནི་ཐལ་འགྱུར་གྱི་ལྟ་བ་དེ་ཤེས་སོང་རེད། ཡང་ན་མཐའ་བྲལ་གྱི་གནས་ལུགས་རྣམ་གྲངས་མ་ཡིན་པའི་དོན་དམ་དེ་བཤད་སོང་རེད། སྤང་བྱ་སྤང་དུ་མེད། དེ་མ་ཡིན་ན་དེ་ནི་དབུ་མ་རང་རྒྱུད་པ་གིས་དེ་ནི་རང་རྒྱུད་ཀྱི་གཏན་ཚིགས་བཀོད་ནས་བསྒྲུབ་བྱ་སྒྲུབ་ཏུ་ཡོད་པར་བཤད་པའི་གི་གནས་སྐབས་ལྟ་བུ་དེ་ལས་བརྒལ་ནས་དེ་བསྒྲུབ་བྱ་སྒྲུབ་ཏུ་མེད་གསུངས་སོ། སྤང་བྱ་སྤང་དུ་མེད། གཉེན་པོ་བསྟེན་དུ་མེད། དེ་ད་ལྟ་ཟམ་གདོང་མར་འདོན་འགྲོ་དུས་མ་རིག་པ་མེད་ཟེར་རྒྱུ་འདྲ་བོ། དེ་ནི་ཁོ་རང་སྤང་བྱ་སྤང་དུ་མེད་ལེ་རེད། དེ་ནི། འགོག་པ་དང་ལམ་མེད། ཡེ་ཤེས་མེད། ཞེས་བཤད་པ་ལྟ་བུ་གི་གཉེན་པོ་བསྟེན་དུ་མེད་གསུངས་པ། ཐོབ་པ་དང་མ་ཐོབ་པ་ཡང་མེད་དོ་ཟེར་ཡོང་དུས། དེ་ནི་ཁོ་ཡང་སྤང་བྱ་སྤང་དུ་མེད་ཟེར་རྒྱུ་དེ་དང་འཁོར་བ་སྤང་དུ་མེད་ཟེར་རྒྱུ་དེ་གཉིས་ཧ་ལམ་འགྲོས་གཅིག་པ་རེད་ལ། ཐོབ་པ་དང་མ་ཐོབ་པ་ཡང་མེད་དོ་ཟེར་དུས་མྱང་འདས་བླང་དུ་མེད། སངས་རྒྱས་ལ་རེ་བ་མེད་ཟེར་རྒྱུ་དེ་ཚོ་གི་དོན་འདྲ་བོ་རེད། བདུད་ཀྱི་དོགས་པ་མེད་པར་གསུངས། དེ་ནས་བདུད་ཀྱི་བར་ཆད་བྱེད་འོང་ན་ཁྱད་ཆོས་བསམ་རྒྱུ་གི་བདུད་ཀྱི་དོགས་པ་མེད་པར་བླང་དོར་དགག་སྒྲུབ་རེ་དོགས་ཡོད་མེད་གཏོང་མི་གཏོང་ལ་སོགས་པའི་རྣམ་རྟོག་ཐམས་ཅད་ནི་མིང་ཙམ། བརྡ་ཙམ། ཐ་སྙད་ཙམ། བརྗོད་པ་ཙམ། དེ་ནི་ཆུ་ཡི་ཆུ་བུར་དང་ཆོས་མཚུངས་པ་སོ་སོ་ཡ་མ་ལ་སྙིང་པོ་མེད་པ་ཡེ་དག་ཡེ་སྟོང་ཡེ་བྲལ་ཟེར། ཡེ་ནི་སེམས་ཀྱི་གཤིས་ལུགས་གསལ་སྟོང་དེ་ལ་སྒྲིབ་གཉིས་བག་ཆགས་དང་བཅས་པས་གོས་མ་མྱོང་བའི་ཕྱིར་ན་ཡེ་དག་དེ་བཞིན་དུ་སྒྲིབ་གཉིས་བག་ཆགས་དང་བཅས་པས་གོས་མ་མྱོང་བའི་སེམས་ཀྱི་གནས་ལུགས་དེ་ཉིད་གདོད་མ་ནས་སྤྲོས་པའི་མཚན་མས་ནམ་ཡང་གོས་མ་མྱོང་བའི་ཕྱིར་ན་ཡེ་སྟོང་། སྤྲོས་པ་ཐམས་ཅད་དང་བྲལ་ཞིང་ཡེ་སྟོང་། ཡེ་བྲལ་ཞེས་གསུངས་པ་རེད། དེ་ནི་འཁོར་བའི་དྲི་མ་ཟེར་ན་འདྲ། སྒྲིབ་གཉིས་བག་ཆགས་ཟེར་ན་འདྲ། དེ་ཚོ་ཚང་མ་ཡོད་མ་མྱོང་དུས། དེ་ནི་ཁོ་རང་དང་པོ་ཉིད་ནས་སྒྲིབ་པས་དག་ཞིང་ཡེ་དག་དང་ཡེ་བྲལ་ཞེས་པ་ལྟ་བུ་གཉིས་དེ་དོན་གཅིག་པ་སྟེ། དྲི་མ་དང་བྲལ་བ་ཡང་མེད་ཟེར་བ་འདྲ་བོ། དེ་ནི་བཤེས་གཉེན་ནས་གསུངས་བཞག་པ་ལྟ་བུ་གི། དེ་ནི་ཁོ་རང་གསར་དུ་བྲལ་འོང་རྒྱུ་ཅི་ཡོད་ལ་མ་རེད་དེ། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་གསུངས་རྒྱུ། ད་དེ་ཞལ་ལས་འོ་དྲང་བོ་ཁྱོད་ཡེ་བྲལ་སྨྲ་བསམ། སྨྲ་བསམ་བརྗོད་པའི་ཡུལ་ཐམས་ཅད་ལས་འདས་པར་ངེས་པའི་ཤེས་པ་དང་མ་བྲལ་བའི་སྒོ་ནས་དེ་གི་ངེས་ཤེས་དེ་ངེས་པར་དུ་ཡོད་དགོས་རེད། འདི་གི་ངེས་ཤེས་དེ་མེད་ནས་བཟུང་སྟེ་དེ་ནི་ཁོ་རང་སྒོམ་སྐྱེ་མི་དགོས་སྐྱེ་བྱས་ན་ཞི་གནས་ཙམ་གྱི་སྒོམ་མ་གཏོགས་ལྷག་མཐོང་གི་སྟེང་དུ་གཏན་ནས་འགྲོ་ཐུབ་ཀྱི་ཡོད་ལ་མ་རེད། ཆོས་རབ་ཏུ་རྣམ་པར་འབྱེད་པའི་གི་ཤེས་རབ་ཀྱི་ངེས་ཤེས་འདི་ཡོད་ནས། དེ་ནས་ཞི་གནས་དང་ཟུང་དུ་འབྲེལ་བའི་གི་གསལ་སྟོང་འཛིན་མེད་དེ་ད་གཟོད་ཞི་ལྷག་ཟུང་འཇུག་ཟེར་ནས་བཞག་དགོས་ཤེས་ཡོད་ལ་རེད་དེ། དེ་ནི་དབུ་མ་གི་སྐབས་སུ་ཡང་རྒྱ་ནག་ཧྭ་ཤང་གི་ལྟ་བ་དང་ང་ཚོའི་དབུ་མའི་མཐའ་བྲལ་གཉིས་ལ་ཁྱད་ཅི་ཡོད་ཟེར་ནས་བཤད་འོང་ན། དེ་ཀུན་མཁྱེན་བསོད་ནམས་སེང་གེས་ངེས་ཤེས་ཡོད་མེད་ཀྱི་ཁྱད་ཡོད་གསུངས་རྒྱུ་དེ་རེད་དེ་ཡོད་ལ་རེད་དེ། དེ་ནི་དེ་དང་དེ་ནི་མི་ཕམ་རིན་པོ་ཆེ་འདྲ་ཡིན་ནའོ། ངེས་ཤེས་རིན་པོ་ཆེ་ཡི་སྒྲོན་མེ་ཟེར་ནས་བསྟན་བཅོས་ཁོ་རང་ལ་ཕར་བཏགས་ནས། དེ་ནས་དེའི་དོན་དེ་ཡང་ངེས་ཤེས་ཟེར་རྒྱུ་དེ་ཁོ་རང་རྫོགས་པའི་བྱང་ཆུབ་ཀྱི་ལམ་སྒྲུབ་པར་བྱེད་པ་ལ་རིན་པོ་ཆེ་ཡི་སྒྲོན་མེ་དང་ཆོས་མཚུངས་ཟེར། མུན་པ་སེལ་བར་བྱེད་པའི་རིན་པོ་ཆེ་ཡི་སྒྲོན་མེ་དང་ཆོས་མཚུངས་ཟེར་ནས་བཤད་རྒྱག་རྒྱུ་དེ་རེད་དུས། དེ་ནས་ད་ལྟ་ཞི་གནས་ལའོ་ཉམས་ཁོ་རང་རྣམ་རྟོག་མེད་མི་གཅིག་དང་། དེ་ནས་སེམས་གསལ་ལྷང་ངེ་འདྲ་པོ། དེ་ནས་བདེ་འབོལ་ལེ་འདྲ་པོ། དེ་ནས་ཞི་ལྷག་ཟུང་འཇུག་གི་ཉམས་ཆེ་ཆེ་ཐམས་ཅད་ཞི་གནས་རྐྱང་པ་ལའོ་བཤད་རྒྱུ་ཡོད་པའི་བཟོ་འདྲ་པོ་རེད་དེ། དེ་ནས་དེ་ནི་ཁོ་རང་ལྷག་མཐོང་སོ་སོར་རྟོག་པའི་ཤེས་རབ་འདི་མེད་གསུངས་དུས་དེ་ཞི་གནས་ཟེར། དེ་ཅི་ཙམ་བསྒོམས་ན་བསམ་གཟུགས་འདྲ་པོ་དེ་འདྲ་གི་གོ་འཕང་ཐོབ་སྲིད་ན་ཆེ་ཤེས་མ་གཏོགས་ཉོན་མོངས་ཀྱི་རྩ་བ་དང་འཁོར་བའི་རྩ་བ་གཅོད་མི་ནུས་ཟེར་རྒྱུ་གི་ཞི་གནས་དེ་རེད་དེ་ཡོད་རེད། ཉམས་སུ་མྱོང་འོང་དུས་དེ་འདྲ་འདྲ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ངེས་ཤེས་ཡོད་མེད་ཀྱི་ཁྱད་པར་དེ་ལ་བརྟེན་ནས་དེ་ཞི་ལྷག་ཟུང་འཇུག་རེད་མི་རེད་ཡང་ངེས་ཤེས་ཡོད་མེད་ཀྱི་སྒོ་ནས་བཞག་དགོས་ཤེས་ཡོད་རེད་དེ། དེ་ལྟ་བུའི་ངེས་པའི་ཤེས་པ་དང་མ་བྲལ་བའི་སྒོ་ནས་གསུངས། དེ་ནས་དེ་འདྲ་མ་ཡིན་པ་ཞི་གནས་ཀྱི་ཉམས་ཅུང་ཟད་རེ་བཤད་འོང་དུས་ཞི་ལྷག་ཟུང་འཇུག་གི་ཆེ་གཅིག་ལྟ་བ་མཐོན་པོ་རེད་དེ་ཡོད་སྣང་ཤར་ན་དེ་ད་རང་གིས་རང་མགོ་སྐོར་བསྡད་པའི་བཟོ་ལྟ་འདྲ་པོ་རེད། དེ་ནས་ང་ལ་ཉམས་མྱོང་ཡོད་ནས་ཉམས་མྱོང་གི་སྐད་ཆ་ནི་ཅི་བཤད་རྒྱུ་ཡོད་ལ་མ་རེད། ངས་ཉམས་མྱོང་ཅི་ཡོད་ལ་མ་རེད་དེ། དེ་ནས་ཡིན་ན་ཡང་བླ་མའི་དྲིན་ལ་བརྟེན་ནས་གསུང་རབ་ཚད་ལྡན་མང་བོ་ཅིག་ལ་ད་ཐོས་བསམ་བྱེད་པའི་གོ་སྐབས་དེ་ཡོད་སོང་དུས། དེ་ནས་ཚང་མ་གི་ནང་དུ་ཁོ་མན་ངག་གི་གནད་དེ་ཚོ་ཅིག་གསུངས་སོང་དུས་ལས། དེ་ནི་ངེས་ཤེས་དེ་མེད་ན་ད་ཚར་འགི་ཟེར་མི་འདྲ་པོ་ཅིག་དེ་ནི་ཁོ་རང་མན་ངག་གི་གཞུང་ས་དགེ་བཀའ་རྙིང་དེ་ཕྱག་ཆེན་ཡིན་ན་རེད། འཁོར་འདས་དབྱེར་མེད་ཀྱི་གཞུང་ལམ་འབྲས་ལ་སོགས་པ་ཡིན་ན་རེད། རྫོགས་ཆེན་གྱི་གཞུང་ཡིན་ན་རེད། དེ་ཚོ་ཐམས་ཅད་ཀྱི་ནང་ལས་ད་དེ་འདྲ་རེད། ངེས་ཤེས་འདི་མེད་ཚར་ནས་བཟུང་སྟེ། དེ་ནས་མི་ཕམ་གྱིས་ཡང་ད་དགག་པ་མང་པོ་ཅིག་བརྒྱབ་ནས་ཅིག་གསུངས་འོང་དུས་ལས། འོ་དེ་ནས། མ་བཅོས་ཐ་མལ་གློད་ཀྱིས་ཟེར། ཟེར་དེ་ནི་ངོ་སྤྲད་དེ་ཅི་འདྲ་སྤྲད་ཟེར་ར། སེམས་མ་བཅོས་པ་རང་བབས་སུ་ཐ་མལ་དུ་ལྷོད་ཀྱིས་གློད་ལ་ཞོག་ཟེར་ནས་དེ་འདྲ་བཤད་ཤིང་གི་ཟེར། དེ་ཁ་རོག་ལྷོད་རྐྱང་རྐྱང་བསྡད་དུས་ཆོས་གྲོལ་འགྲོ་རྒྱུ་ཡིན་ན། དེ་ནས་ཁམས་གསུམ་འཁོར་བ་གི་སེམས་ཅན་ཐམས་ཅད་དང་པོ་ཉིད་ནས་དེ་ནི་ཁོ་རང་གཉེན་པོ་གི་གཏན་ནས་མ་བསྐྱོད་ནས་ལྷོད་ད་ལྟ་རྒྱ་ལས་ར་གྲོ་ཤིག་ཨང་གི་གསུང་རྒྱུ་འདྲ་པོ་དང་། དེ་ནས་དེ་རྣམས་ཐམས་ཅད་ཁོ་རང་བླུན་སྒོམ་རེད་ཟེར་རྒྱུ་འདྲ་པོ། མི་འདོད་རེད་ཟེར་རྒྱུ་འདྲ་པོ། དེ་ནས་དེ་བཞིན་དུ་ལས་ཞི་གནས་མཐིང་པོ་གཅིག་ལ་སེམས་བཟུང་ན་འཆི་བ་ཚང་དུ་ཉོ་བའི་སྒོམ་ཆེན་འདྲ་གསུངས་ནས། ད་མཁན་པོ་དཔལ་ལྡན་གྱིས་སྔ་མོ་ཆོས་ཚིག་གསུངས་དུས་ཡང་ནས་ཡང་དུ་ལུང་དྲངས་འདུག་རྒྱུ། ད་དེ་འདྲ་སྐྱིད་པོ་ཡོད་ད། དེ་ནས་དེ་བཞིན་དུ་ཆོས་རྗེ་ས་སྐྱ་པཎྜི་ཏས་ཀྱང་བླུན་པོས་ཤཱཀྱ་བྱེད་དགོངས་པ་ཕལ་ཆེར་དུད་འགྲོའི་རྒྱུ་རུ་འགྱུར། མི་རྣམས་གཟུགས་མེད་ཁམས་སུ་ལྟུང་། ཡང་ན་ཉན་ཐོས་འགོད་པར་འདུག་གལ་ཏེ་དེ་ནི་སྒོམ་ལས་ཀྱང་། དབུ་མའི་སྒོམ་ལས་འདའ་བ་མེད། དབུ་མའི་སྒོམ་དེ་བཟང་མོད་ཀྱང་། འོན་ཀྱང་འགྲུབ་པ་ཤིན་ཏུ་དཀའ། སོགས་གསུངས་པ་ལྟ་བུ་དེ་འདྲའི་བཤད་འོང་དུས་ལས་དེ་ཐམས་ཅད་ཁོ་རང་ངེས་ཤེས་ཡོད་མེད་ཀྱི་ཐོག་ནས་གཙོ་བོ་བཞག་དགོས་ཞུ་རེད། ཡང་ན་ཉན་ཐོས་འགོད་པར་ལྟུང་ཟེར་རྒྱུ་འདྲ་པོ། དེ་ནས་ཕལ་ཆེར་དུད་འགྲོའི་རྒྱུ་རུ་འགྱུར་ཞེས་པ་འདྲ་པོ། ད་དེ་ཚོ་ཚང་མ་ཐམས་ཅད་གཙོ་བོ། ད་དུད་འགྲོའི་རྒྱུ་རུ་འགྱུར་ཟེར་རྒྱུ་དེ་ནི་གཙོ་བོ་ཞི་གནས་འོ་ཡག་མོ་ཅིག་སྒོམ་མ་ཤེས་པའི་རྟགས་རེད་དེ། ཞི་གནས་ཡག་མོ་ཅིག་སྒོམ་ཤེས་ཁ་ཤེས་ན་འོ་ལྷག་མཐོང་གི་ངེས་ཤེས་མེད་ན་དེ་ནི་ཁོ་རང་ཞི་ལྷག་ཟུང་འཇུག་ཏུ་ནམ་ཡང་འགྲོ་ཤེས་ཡོད་ལེ་མ་རེད། དེ་ནི་སྒོམ་ལུགས་འདྲ་པོ་དེ་མ་ཤེས། ཉམས་མྱོང་འདྲ་པོ་དེ་ཤེས་འོང་དུས་ཞི་ལྷག་ཟུང་འཇུག་གི་སེམས་ཀྱི་བཞག་སྟངས་དེ་དང་ཞི་གནས་རྐྱང་པ་གི་ནང་ནས་མཚན་མེད་ཞི་གནས་ཀྱི་སེམས་ཀྱི་བཞག་ལུགས་གཉིས་པོ་དེ་འདྲ་འདྲ་རེད་མ་གཏོགས་ཁ་ཁ་ཅིག་ཅིག་ཡོད་ལེ་མ་རེད། དམིགས་པ་གཏད་ས་ཅིག་མེད་ནས་མཚན་མེད་ཞི་གནས་རེད་འོང་དུས་ལས་དེ་དུས་ཀྱི་བཞག་སྟངས་དེ་དང་འདྲ་འདྲ་རེད་དེ། རེད་དེ། དེ་ངེས་ཤེས་ཡོད་མི་ཡོད་དེ་རང་རང་སོ་སོ་གིས་ཤེས་དགོས་ལེ་རེད། རང་རང་སོ་སོ་ལ་མཐའ་བྲལ་གྱི་ངེས་ཤེས་ཡག་མོ་ཅིག་ཡོད་ནས་དེ་ནི་འདི་མ་གཏོགས་འགྲོ་ས་མི་དགོས་བསམ་བསམ་ཅིག་གི་ཐོག་ལས་དེ་ནི་ཁོ་རང་ཞི་གནས་ཀྱི་སྐབས་ནས་བཤད་པ་བཞིན་དུ་ལས་དེ་ནི་དམིགས་གཏད་མེད་པར་བྱས་ནས་ཁོ་རང་མཚན་མེད་དུ་སྒོམ་བཞག་ལེ་ཡིན་ན། ད་དེ་ལ་ཞི་ལྷག་ཟུང་འཇུག་ཟེར་ཏེ་འཁོར་རྩ་གཅོད་བྱེད་ཀྱི་གཉེན་པོ་ཐམས་ཅད་དེ་རེད་དེ་ཡོད་ལེ། དེ་འདྲ་དེ་མ་བྱུང་ལེ་ཡིན་ན་དེ་ཁ་རོག་དེ་ཉམས་སུ་མྱོང་བ་ཙམ་དང་དེ་ནི་ཞི་ལྷག་ཟུང་འཇུག་གི་སྒོམ་སྟངས་ནང་དུ་འདྲ་འདྲ་འདྲ་ཅིག་སྐྱེས་བསྡད་ཡོད་ན་འོ་ངེས་ཤེས་མེད་ཚར་དུས་དེ་ཞི་གནས་མ་གཏོགས་ལྷག་མཐོང་ནང་གཏན་ནས་འགྲོ་ཐབས་མེད་དེ་ཡོད་ལེ་རེད་དུས། ངེས་ཤེས་དང་མ་བྲལ་བའི་སྒོ་ནས་ད་དེ་ཡང་རྣམ་རྟོག་དང་བསྲེ་ཉན་མ་རེད་དུས་ངེས་ཤེས་དེ་གི་འཕེན་ཤུགས་ཡོད་བཞིན་དུ་ལས་དེ་བསྒོམ་བྱ་སྒོམ་བྱེད་དང་བྲལ་བའི་ཚུལ་དུ་མ་ཡེངས་པར་འཇོག་པ་སྟེ། མགོན་པོ་བྱམས་པ་དང་འཕགས་པ་ཀླུ་སྒྲུབ་ཀྱི་ཞལ་ནས་ཀྱང་། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། ཆོས་རྗེ་ས་སྐྱ་པཎྜི་ཏས་ཀྱང་ཡོད་དང་མེད་པ་ལ་སོགས་པ་དངོས་པོའི་གནས་ལུགས་དེ་ལ་མེད། ཡོད་མེད་གཉིས་ཀ་དངོས་པོའི་གནས་ལུགས་དབང་དུ་བྱས་ན་མེད་གསུངས་པའི་དོན་རེད། བསྒོམ་བྱ་སྒོམ་བྱེད་ལ་སོགས་པའི་བསྒོམ་པར་བྱ་བ་ཡོད་མ་ཡིན། བསྒོམ་བྱ་ལྷ་ལྟ་བུ་འདི། སྒོམ་བྱེད་སེམས་ལྟ་བུ་འདི་ཟེར་རྒྱུ་ཐ་དད་དེ་གནས་ལུགས་ཀྱི་ངང་དུ་ཡོད་མ་རེད། ཁོ་རང་བསྒོམ་བྱ་སྒོམ་བྱེད་གཉིས་གཅིག་ཏུ་འདྲེས་སོང་ནས་གསལ་སྟོང་འཛིན་མེད་ཙམ་ཞིག་མ་གཏོགས་ཡོད་མ་རེད་དུས། བསྒོམ་བྱ་སྒོམ་བྱེད་ལ་སོགས་པ་བསྒོམ་པར་བྱ་བ་ཡོད་པ་མ་ཡིན། སེམས་ལ་ངོ་བོ་མ་གྲུབ་པའི་སེམས་ཀྱི་ངོ་སྤྲོད་ག་ལ་ཡོད་གསུངས། དེ་ནས་ངོ་མ་མཐར་ཐུག་གནས་ལུགས་ལ་བསམ་བློ་གཏོང་ན་སེམས་ཀྱི་ངོ་བོ་འདི་ཟེར་ཡོད་མེད་ཡིན་མིན་གང་ཡང་དུ་ཡང་མ་གྲུབ་པས་ན། དེ་ནས་སེམས་ངོ་སྤྲོད་རྒྱུ་ཅིག་ག་ལ་ཡོད་དེ། སྤྲོད་རྒྱུ་ཅིག་ཅིར་ཡང་ཡོད་ལེ་མ་རེད། དེ་ནས་འོ་ན་ད་ཁྱེད་ཀྱི་མན་ངག་གི་གཞུང་དེ་སོགས་ཀྱི་ནང་ལས་སེམས་ངོ་སྤྲོད་ནས་ཁྱེད་ཀྱིས་བཟོ་འདི་བཞིན་གྱི་ཅི་རེད་ཟེར་དུས། ད་རེས་བཤད་པ་བཞིན་དུ་མཐའ་བྲལ་ལ་ངེས་ཤེས་སྐྱེ་བཅུག་མཐའ་བྲལ་ལ་ངེས་ཤེས་སྐྱེ་བའི་འོག་ཏུ་མཐའ་བྲལ་གྱི་ཐོག་ཏུ་བཞག་ལུགས་ཀྱིས་བསླབ་རྒྱུ་ཡོད་ལེ་རེད་མ་གཏོགས། དེ་ནས་སེམས་ཀྱི་ངོ་བོ་འདི་རེད་ཟེར་ནས་གཏན་ནས་ངོ་སྤྲད་འོང་རྒྱུ་ཅི་ཡོད་ལེ་མ་རེད། བཞག་ཐབས་ཙམ་ཞིག་བསླབ་ཤེས་ལེ་རེད། བཞག་ཐབས་བསླབ་ཚར་དུས་དེ་ནས་བཞག་མི་བཞག་དེ་རང་རང་སོ་སོ་གི་བརྩོན་འགྲུས་ལ་རག་ལས་ཀྱི་ཡོད་རེད་མ་གཏོགས། དེ་ནས་སེམས་ངོ་འདི་རེད་ཟེར་ན་སྔོ་སེར་དཀར་དམར་གྱི་ཁྱེད་སྤྲད་འོང་རྒྱུ་མ་རེད། ཟླུམ་པོ་གྲུ་བཞི་བཅུ་བ་ཁྱེད་སྤྲད་འོང་རྒྱུ་མ་རེད། ལྷ་སྒོམ་ཟེར་ན། དེ་ནས་ལྕེ་ཡི་རྡོ་རྗེ་སྐུ་མདོག་སྔོན་པོ་ཞལ་བརྒྱད་ཕྱག་16་པ་ཞེས་པ་ལྟ་བུ། ད་དེ་འདྲའི་གི་དབུ་ཡོད་མི་ཞལ་ལག་ཡོད་མི་ཁ་དོག་ཡོད་མི་དབྱིབས་ཡོད་མི་ཅིག་སྒོམ་ན་དེ་ཁོ་རང་བསྒོམ་བྱ་སྒོམ་བྱེད་ཡོད་འདུག་འོན་ཀྱང་སེམས་ཀྱི་ངོ་བོ་ཟེར་རྒྱུ་དབྱིབས་དང་ཁ་དོག་ཏུ་མ་གྲུབ། གཟུགས་སྒྲ་དྲི་རོ་རེག་བྱའི་རང་བཞིན་དུ་མ་གྲུབ། ཡོད་མེད་ཡིན་མིན་ལ་སོགས་པ་སྤྲོས་པའི་མཚན་མ་གང་དུ་ཡང་མ་གྲུབ་པས་ན། འདི་འདྲ་གཅིག་ཟེར་ནས་མཛུབ་བཙུགས་ནས་ངོ་སྤྲད་དགོས་ན་སྤྲད་ཐབས་མེད་ལེ་རེད་དེ། སེམས་ཀྱི་ངོ་སྤྲོད་ག་ལ་ཡོད། ཚིག་གི་ཡུལ་ལས་འདས་པའི་ཕྱིར་བརྗོད་པར་བྱ་བ་ཅི་ཡང་མེད་ཅེས་གསུངས་སོ། དེ་ལྟར་ཡིན་པ་མདོ་སྡེ་རིན་པོ་ཆེ་རྣམས་ལས་ཀྱང་བཤད་དེ། ཡབ་སྲས་མཇལ་བའི་མདོ་ལས། དོན་དམ་པར་ནི་ཆོས་གང་ཡང་དམིགས་སུ་མ་མཆིས་པས་གདགས་སུ་ཅི་ཡང་མ་མཆིས་ཏེ། གཞན་དུ་ན་མིང་ཙམ་བརྡ་ཙམ་ཐ་སྙད་ཙམ་བརྗོད་པ་ཙམ་གདགས་པ་ཙམ་མ་གཏོགས་པར་ཆོས་ཐམས་ཅད་དོན་དམ་པར་དམིགས་སུ་མ་མཆིས་སོ་ཞེས་དང་། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མདོ་ལས་ཀྱང་། ནམ་ཆོས་ཐམས་ཅད་མི་ལེན་མི་འདོར་བ་དེ་ནི་ཆོས་ཐམས་ཅད་ལ་མི་གནས་པར་འགྱུར་རོ། ནམ་ཆོས་ཐམས་ཅད་ལ་མི་གནས་པ་དེ་ནི་མི་འབྱུང་མི་འཇིག་གོ། ནམ་མི་འབྱུང་མི་འཇིག་པ་དེ་ནི་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་ལས་ཡོངས་སུ་ཐར་བར་འགྱུར་རོ་ཞེས་སོ། ཉོན་ལས་ཀྱང་། ཡིད་ལ་བྱེད་པས་ནི་འདོད་པའི་ཁམས་དང་གཟུགས་ཀྱི་ཁམས་དང་གཟུགས་མེད་པའི་ཁམས་སུ་འབྲེལ་བར་འགྱུར་ལ། རྣམ་རྟོག་ཤེས་ཤིང་ཡིད་ལ་བྱེད་དེ་ན། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་སུ་འབྲེལ་བར་འགྱུར་ལ། ཡིད་ལ་མི་བྱེད་པས་ནི། དེ་ནི་ཁམས་གསུམ་པོ་གང་དུ་ཡང་འབྲེལ་བར་མི་འགྱུར་རོ་ཞེས་དང་། བྱང་ཆུབ་དམིགས་སུ་མེད་པའི་ཕྱིར་བྱང་ཆུབ་ཅེས་བྱ་བ་འདི་ནི་མིང་ཙམ་དུ་ཟད་དོ། སངས་རྒྱས་དམིགས་སུ་མེད་པའི་ཕྱིར་སངས་རྒྱས་ཞེས་བྱ་བ་འདི་ནི་མིང་ཙམ་དུ་ཟད་དོ་ཞེས་པ་སྟེ། དབུ་མ་ཤེས་རབ་ལ་འཇུག་པ་ལས། སངས་རྒྱས་མེད་ཅིང་སེམས་ཅན་མེད། ཀུན་རྫོབ་མེད་ལ་དོན་དམ་མེད། ཡོད་པ་མེད་ལ་མེད་པ་མེད་ཅེས་པ་ལ་སོགས་པ་གསུངས་པ་ལྟ་བུ་དང་། ཡིན་པས་ན་སངས་རྒྱས་དམིགས་སུ་མེད་པའི་ཕྱིར་སངས་རྒྱས་ཞེས་བྱ་བ་འདི་ནི་མིང་ཙམ་དུ་ཟད་དོ་ཟེར། འདི་ན་ཐམས་ཅད་ཁྲིད་འོང་དུས་དེ་ནི་སངས་རྒྱས་མེད་ལ་སེམས་ཅན་མེད་སོགས་དབུ་མ་ནང་བཤད་འོང་དུས། ཁ་རོག་པ་བྱས་ན་ཚབས་ཆེན་འདྲ་པོ་ཅིག་དང་། ཡང་གཅིག་ཏུ་ན་ཆེ་ཞིག་ལྟ་བ་གི་སྐད་ཆ་འདྲ་པོ་རྫིག་པོ་འདྲ་ཅིག་ཡོད་ལེ་རེད་དེ། དོན་གོ་དོན་དེ་ད་སངས་རྒྱས་དམིགས་སུ་མེད་པའི་ཕྱིར་སངས་རྒྱས་ཞེས་བྱ་བ་འདི་ནི་མིང་ཙམ་དུ་ཟད་དོ་ཞེས་པ་སོགས་འདི་འདྲའི་ལྷུང་ཐུབ་ན། དེ་ནི་ཁོ་རང་ཚིག་དེ་གི་དོན་ཟབ་མོ་ཐད་ཀར་སྟོན་ཏེ་ཞུ་ལེ་རེད། རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ལ་རང་བཞིན་མེད་དེ། གང་ལ་རང་བཞིན་མེད་པ་དེ་ནི་བརྗོད་དུ་མེད་པའོ་ཞེས་སོ། འོ་ན། སེམས་ཅན་གྱི་དོན་ཇི་ལྟར་བྱེད་ཅེ་ན། དོན་དམ་པར་སེམས་ཅན་ཡོད་པ་མ་ཡིན་ན་སེམས་ཅན་གྱི་དོན་བྱ་རྒྱུ་དང་བྱེད་པ་པོ་ལྟ་ཅི་སྨོས་ཏེ། གང་པོས་ཞུས་པའི་མདོ་ལས། ངས་བྱང་ཆུབ་ཀྱི་སྙིང་པོ་ལ་འདུག་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ་ན། སེམས་ཅན་ཡང་མ་དམིགས། སེམས་ཅན་གྱི་མིང་ཡང་མ་དམིགས་སོ་ཞེས་དང་། ཡུམ་ལས་ཀྱང་རབ་འབྱོར་ངས་ནི་སེམས་ཅན་གང་ཡང་མ་དམིགས་ཏེ། འོན་ཀྱང་སེམས་ཅན་དངོས་པོ་མེད་པ་ལ་དངོས་པོར་འདུ་ཤེས་པ་དེ་དག་གི་དོན་བྱེད་པ་ནི་འཇིག་རྟེན་གྱི་ཐ་སྙད་ཙམ་སྟེ། དེ་ནི་གནས་ལུགས་མ་རྟོགས་ནས་འཁྲུལ་ཏེ་ཡོད་མི་དེ་ཚོ་ལ། དཔེར་ན་གཞན་སེམས་ཤེས་པའི་གང་ཟག་ཅིག་གིས་རྨི་ལམ་ངན་པ་རྨིས་པའི་གི་གང་ཟག་གཞན་གྱི་རྨི་ལམ་དེ་ཤེས་ནས་རྨི་ལམ་ངན་པ་རྨིས་པ་ལ་དོན་བྱེད་པ་ཇི་ལྟ་བ་བཞིན་དུ། དེ་ནི་སངས་རྒྱས་ཀྱིས་ཀྱང་ང་ཚོ་ལ་དེ་ནི་གནས་ལུགས་མ་ཤེས་ནས་འཁྲུལ་ཏེ་ཡོད་པ་འདི་དགོངས་ནས། དེ་ནི་ང་ཚོའི་ངོ་ལ། དེ་ནི་ཁོ་རང་མེ་ལོང་གི་ནང་དུ་གཟུགས་བརྙན་བཞིན་དུ། དེ་ནི་གང་ལ་གང་འཚམ་གྱི་འཕྲིན་ལས་ཀྱི་སྣང་ཆ་དེ་ཤར་ནས། དེ་ནི་འཇིག་རྟེན་སེམས་ཅན་གྱི་དོན་མཛད་འོང་རྒྱུ་རེད་ཟེར་རྒྱུ་འདྲ་པོ་འདི་ཡང་། འཇིག་རྟེན་གྱི་ཐ་སྙད་ཙམ་ཡིན་གྱི་དོན་དམ་པར་ནི་མ་ཡིན་ཏེ། སངས་རྒྱས་རང་སྣང་ལ་དེ་འདྲ་གི་སེམས་ཅན་ཟེར་རྒྱུ་དེ་བོ་གྲུབ་ཡོད་ལེ་མ་རེད་ཞེས་གསུངས་པ་ལྟར་རོ། དེ་ལྟར་རྟོགས་པ་ན་བརྗོད་བྲལ་ཙམ་དུ་འཛིན་པའི་བློ་ཡང་ལྡོག་པར་འགྱུར་རོ། བརྗོད་བྲལ་ཡིན་སྙམ་པའི་གི་འཛིན་པ་དེ་ཡང་ལྡོག་ནས། འཛིན་པ་བྱུང་ན་ལྟ་བ་མིན་ཞེས་འཛིན་པ་འཛིན་མེད་ཀྱི་ཐོག་ཏུ་སླེབས་དགོས་རྒྱུ་དེ་འདྲ་ཅིག་རེད་ཡོད་རེད། དེ་སྐད་དུ་ཡང་སྤྱོད་འཇུག་ལས། སྟོང་ཉིད་བག་ཆགས་གོམས་པ་ལས་ཟེར། འཛིན་མེད་ཀྱི་ཐོག་ཏུ་སླེབས་ཟེར་རྒྱུ་དེ་ཡང་། དེ་ནི་དཔེར་ན་ས་རྡོ་འདྲ་པོ་ཁོ་རང་སེམས་གཏན་ནས་མེད་དུས་ལ་འཛིན་གང་ཡང་མི་ཤེས་པ་འདྲ་པོ་དེ་འདྲའི་གཅིག་གི་འཛིན་མེད་འདྲ་པོ། ཡང་ན་དེ་ནི་བརྒྱལ་སོང་ལེ་འདྲ་པོ། གཉིད་སོང་ལེ་འདྲ་པོ་དེ་འདྲའི་གཅིག་གི་འཛིན་མེད་ཨེ་རེད་ཟེར་ན། དེ་མ་ཡིན་པ་གསལ་སྟོང་འཛིན་མེད་ཟེར་འོང་དུས། དེ་ནི་ཁོ་རང་གསལ་རིག་གི་མྱོང་བ་ཡོད་བཞིན་དུ་གང་དུ་ཡང་མ་འཛིན་པ་སྟེ། དེ་ནི་དེ་འདྲའི་གི་གསལ་སྟོང་འཛིན་མེད་ཅིག་གི་ཐོག་ཏུ་སླེབས་དགོས་ཤེས་རེད་མ་གཏོགས། གཉིད་ཆོད་སོང་ལེ་འདྲ་པོ། བརྒྱལ་སོང་ལེ་འདྲ་པོ། ཡང་ན་ས་རྡོ་འདྲ་པོ་ཅིག་འཛིན་མེད་རེད་བསམ་ན་ཡང་ནོར་འཁྲུལ་རེད་དེ་ཡོད་རེད། དེ་སྐད་དུ་ཡང་སྤྱོད་འཇུག་ལས། སྟོང་ཉིད་བག་ཆགས་གོམས་པ་ལས། དངོས་པོའི་བག་ཆགས་ལྡོག་འགྱུར་ཞིང་། ཅི་ཡང་མེད་ཅེས་གོམས་པ་ལས། དེ་ཡང་ཕྱི་ནས་ལྡོག་པར་འགྱུར་ཞེས་སོ། དེ་ལྟར་ཤེས་ཤིང་གོམས་པ་ན་མཉམ་གཞག་ཏུ་གསལ་སྟོང་འཛིན་པ་མེད་པའི་ཉམས་དང་། རྗེས་ཐོབ་ཏུ་སེམས་འཛིན་པ་དང་བཅས་པའི་འཁོར་བ་པ་རྣམས་ལ་སྙིང་རྗེ་ངང་གིས་སྐྱེ་བ་འབྱུང་སྟེ། མཉམ་གཞག་ཏུ་གསལ་སྟོང་འཛིན་མེད་ཀྱི་ཉམས་དེ་ཇེ་བརྟན་དུ་འགྲོ་དུས་ལ། རྗེས་ཐོབ་ཀྱི་གནས་སྐབས་སུ་སུ་གཅིག་གིས་ཕར་བཤད་ནས་བསླབ་མི་དགོས་ནས། དེ་ནས་སེམས་ཅན་རྣམས་ཐམས་ཅད་ཀྱི་དེ་ནི་ང་ཚོ་མིའི་འགྲོ་བ་རང་གི་དེ་ནི་ངོ་ཤེས་པ་གཉེན་ཉེ་དུ་ལ་སོགས་པ་གཙོ་བོར་བྱས་ནས། དེ་ཚོ་ཐམས་ཅད་ཀྱི་གསལ་སྟོང་འཛིན་པ་མེད་པའི་རང་བཞིན་ཅན་གྱི་གནས་ལུགས་མཐར་ཐུག་འདི་ལྟ་བུ་དེ་ངོ་མ་ཤེས་ནས། དེ་ནས་ད་དུང་ཡར་རྒྱུག་མར་རྒྱུག་ཚོང་སོ་ནམ་དགྲ་འདུལ་གཉེན་སྐྱོང་། དེ་རིང་འདི་ལས་སང་ཉིན་འདི་ལས་ད་ལོ་འདི་བཟའ་ཕ་ལམ་འདི་བཟོ་ཟེར་རྒྱུ་འདྲ་པོ་དེ་འདྲའི་གི་ཕར་ཉི་མ་ཟེར་ནས། དེ་ནས་ཆང་སུ་མི་དེ་ན་ཐམས་ཅད་ལ་བཅོས་མ་མ་ཡིན་པའི་སྙིང་རྗེ་ངང་གིས་སྐྱེ་བ་འབྱུང་ངོ་གསུངས། དེ་སློབ་དཔོན་ཀླུ་སྒྲུབ་ཀྱིས། གཟོད་ནས་སྐྱེ་མེད་རང་བཞིན་ཉིད། བློ་ཡིས་གཏན་དུ་རྟོགས་གྱུར་ན། འཁོར་བའི་འདམ་དུ་བྱིང་བ་ལ། སྙིང་རྗེ་ངང་གིས་སྐྱེ་བར་འགྱུར་གསུངས་ཞུ། ད་དེ་གི་སྙིང་རྗེ་དེ་སྐྱེ་བ་རེད། ད་དེ་འདྲ་གི་སྙིང་རྗེ་འདི་སྐྱེ་འོང་དུས། གོང་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་ལ་བློ་སྦྱངས་པའི་སྐབས་ནས་བཤད་པའི་གི་དེ་ནི་མ་ཡིན་པ་དྲིན་དྲན་པ་ལ་སོགས་པའི་གི་སྐབས་ནས་བཤད་པའི་གི་སྙིང་རྗེ་དེ། དེ་བཅོས་མའི་སྙིང་རྗེ་རེད་ཚར་རེད། སྙིང་རྗེ་འདི་དང་བསྡུར་བཞག་ན་སྔ་མ་དེ་སྙིང་རྗེ་རྫུན་མ་རེད་ཚར་རེད། དེ་ནི་ཁོ་རང་དངོས་སུ་མདུན་དུ་མ་ཡིན་པར་བསྒོམ། དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བསྒོམ་ཟེར། དེ་འདྲའི་བྱེད་འོང་དུས་འདོན་གྱིས་གོམས་པ་བཞིན་དུ་ད་དེ་ལ་གཅིག་གོམས་འོང་དུས་གསལ་སྣང་གཅིག་ནི་ཐོབ་རྒྱུ་ལོས་ཡོད་རེད་དེ། ཁོ་བཅོས་མིན་གཤིས་ཀྱི་སྙིང་རྗེ་དེ་ད་དུང་རེད་ཡོད་ལ་མ་རེད། ཁོ་རང་བཅོས་ནས་ཕར་སྒོམ་དུ་ཞུ་ཡོད་རེད། དེ་ལ་གསལ་སྣང་ནི་ཐོབ་རྒྱུ་ཡོད་རེད་དེ། འདོད་པ་གོམས་ན་འདོད་ཡུལ་དང་། འཇིགས་པ་གོམས་ན་འཇིགས་སྐྲག་གི་སྣང་བ་ཤར་རྒྱུ་ཡོད་ན། སྙིང་རྗེ་གོམས་ན་སྙིང་རྗེའི་སྣང་བ་དེ་ཅིའི་ཕྱིར་ན་ཤར་རྒྱུ་མེད་དེ། འདོད་ཀྱིས་གོམས་པ་བཞིན་དུ་སྙིང་རྗེ་དེ་ཤར་རྒྱུ་ཡོད་མོད་ཀྱང་། འོན་ཀྱང་དེ་ནི་སྙིང་རྗེ་རྫུན་མ་དང་བཅོས་མའི་སྙིང་རྗེ་ཙམ་ཞིག་རེད། བཅོས་མའི་སྙིང་རྗེ་ཡང་ནས་ཡང་དུ་གོམས་འོང་དུས་དེ་ལ་གསལ་སྣང་ཐོབ་པ་ཙམ་ཞིག་སྟེ། དཔེར་ན། རྣལ་འབྱོར་པ་གང་བླ་མའི་མན་ངག་ལས། ཀེང་རུས་གཅིག་གམ་ས་གཞི་མཐོང་བ་གང་ཟེར། དེ་ནི་ཁོ་རང་ཀ་བ་དང་དེ་ནི་སེམས་ཅན་གྱི་ལུས་ལ་སོགས་པ་འདི་དག་ད་ལྟ་སྣང་བཞིན་པ་འདི་དག་ཀེང་རུས་རེད་ཟེར་ནས་གནས་ལུགས་རྒྱུ་མཚན་གྱིས་བཤད་དགོས་ན། མཐར་ཐུག་གི་གནས་ལུགས་ཀེང་རུས་སུ་གཏན་ལ་ཕབ་པ་ཟེར་མི་གཅིག་གི་གཞུང་ཡོད་ས་ལས་མ་རེད། རིགས་པ་ཡོད་ས་ལས་མ་རེད། དེ་ནི་ཉམས་མྱོང་མན་ངག་ཡོད་ས་ལས་མ་རེད། དེ་ཡིན་ན་ཡང་རྣལ་འབྱོར་པ་གི་བླ་མའི་མན་ངག་ལ་བརྟེན་ནས་ཀེང་རུས་སུ་བསྒོམས་ཏེ་རུས་པ་རྒྱ་མཚོའི་བར་དུ་ནི་སྤྲོ་ཞིང་སྡུད་པ་ལས་དང་པོ་སོགས། དེ་ནས་རྣལ་འབྱོར་དེ་གཅིག་བསྒོམ་བྱ་དུས་ལ་ནམ་ཞིག་གི་ཚེ་ན་གང་སྣང་ཐམས་ཅད་ཀེང་རུས་སུ་ཤ་ཉེ་ལས་སྣང་ཐུབ་པ་ཅིག་འོང་རྒྱུ་དེའོ། འདོད་འཇོའི་གོམས་པ་ལྟ་བུ་གི་སྣང་བ་ཅིག་རེད། དེ་དང་འདྲ་བ་དེ་སྙིང་རྗེ་བཅོས་མ་དེ་ཀོ། དེ་ནི་ཁོ་རང་གསལ་སྣང་གཅིག་ནི་བཤད་སྲིད་པ་རེད་དེ། དེ་གནས་ཚུལ་དང་མཐུན་པའི་གི་སྙིང་རྗེ་དེ་མ་རེད། ད་འདི་འདྲའི་བྱས་ནས་མཉམ་བཞག་ཏུ་གསལ་སྟོང་འཛིན་མེད་ཀྱི་ཉམས་བཤད་འོང་དུས་རྗེས་ཐོབ་ཏུ་སེམས་ཀྱི་བཅོས་མི་དགོས་བཟོ་མི་དགོས་ནས། དེ་ནི་རང་ཤུགས་ཀྱིས་དེ་ནི་གནས་ལུགས་མ་རྟོགས་པ་རྣམས་ལ་དེ་ནི་ཁོ་རང་ཤ་ལ་བབས་རུས་ལ་ཐུག་པའི་གི་སྙིང་རྗེ་བཟོད་མི་ཐུབ་པ་ཙམ་དུ་རང་ཤུགས་ཀྱིས་སྐྱེ་བ་འབྱུང་བ་དེ། ད་ངོ་མ་བཅོས་མ་མ་ཡིན་པའི་སྙིང་རྗེ་ཟེར་འོང་དུས་སྙིང་རྗེ་ངོ་མ་འདྲ་པོ་དེ་ད་འདི་ལྟར་ཡིན་ཟེར་འོང་ལ་རེད་དེ། སྙིང་རྗེ་ངང་གིས་སྐྱེ་བ་འབྱུང་ངོ་གསུངས། དེས་ན་སློབ་དཔོན་དཔལ་ལྡན་ཟླ་བ་གྲགས་པ་དང་སློབ་དཔོན་འདི་ཀླུ་སྒྲུབ་རྒྱལ་སྲས་ཞི་བ་ལྷ་དེ་ཚོ་གིས་དེ་ནི་ཁོ་རང་སྟོང་ཉིད་དང་སྙིང་རྗེ་གཉིས་ཀྱི་ནང་ནས་དང་པོ་སྙིང་རྗེ་བསྒོམ། དེ་ནས་བྱང་ཆུབ་ཀྱི་སེམས་བསྒོམ། དེ་ནས་དེ་ཡང་སྟོང་ཉིད་མ་རྟོགས་ན་བྱང་ཆུབ་ཀྱི་སེམས་ཀྱིས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པ་སོགས་མི་ནུས་པ་ཤེས་ནས་སྟོང་ཉིད་བསྒོམ་པའི་གོ་རིམ་གཅིག་དང་། དང་པོ་སྟོང་ཉིད་བསྒོམ། དེ་ནས་གཟོད་མའི་སྐྱེ་མེད་རང་བཞིན་ཉིད་བློ་ཡི་སྟེང་དུ་རྟོགས་གྱུར་ན་སྙིང་རྗེ་སྐྱེ་བའི་གོ་རིམ་གཅིག་དང་བཅས་ཏེ་གཉིས་གསུང་རྒྱུ་གི་ནང་ནས་དེ་ནས། འདི་གི་གཞུང་འདི་གི་བཀྲི་སྟངས་དེ་ནི་དང་པོ་སྙིང་རྗེ་བསྒོམ། དེ་ནི་སྟོང་ཉིད་བསྒོམ་རྒྱུ་གི་གོ་རིམ་དེ་ལྟར་དུ་བྱས་ཡོད་རེད། དེ་ནི་ཡིན་ན་ཡང་དེ་ནི་སྟོང་ཉིད་ངོ་མ་བསྒོམ་དུས་ལས་དེ་ནི་འདི་ར་ལས་མཉམ་བཞག་ཏུ་གསལ་སྟོང་འཛིན་པ་མེད་པའི་ཉམས་དང་ཟེར་འོང་དུས་ལས་གོ་རིམ་ཕྱི་མ་ལྟར་དུ་ཡང་འདི་གི་ནང་དུ་གོ་མི་ཆོག་པ་མེད་པ་ལྟ་བུ་ད་དེ་དག་གི་དོན་རེད་དེ་ཡོད་རེད། དེ་ནས་བླ་མ་སོ་སོ་གི་རང་རང་སོ་སོ་གི་ལམ་ཉམས་སུ་ལེན་པའི་ཕྱག་བཞེས་འདྲ་པོ་དང་བསྡུར་འོང་དུས། འགའ་རེ་ནི་དང་པོ་སྙིང་རྗེ་སོགས་བློ་ལྡོག་བཞི་ལ་སོགས་པ་དག་དེ་ཚོ་ལས་བློ་སྦྱངས་ནས་དེ་ནས་སྟོང་ཉིད་སྒོམ་གྱི་དེ་ལས་རྩ་བ་ཆེ་ཆེ་མཛད་མི་འདྲ་པོ་དེ་འདྲ་ཡང་ཡོད་སྲིད་འདུག་འགའ་ཤས་ནི་ད་དེ་ཚོ་དང་པོ་བློ་སྦྱང་རྒྱུ་ལ་སོགས་པ་ལ་རྩ་བ་ཆེ་ཆེ་མི་མཛད་ནས་དང་པོ་ཁོ་རང་གསལ་སྟོང་འཛིན་མེད་ཀྱི་སྟོང་ཉིད་དེ་ངོ་སྤྲད། དེ་སྒོམ་བཅུག་རྒྱུ་དེ་རང་ཤུགས་ཀྱིས་དེ་ནི་ཆོས་ཐམས་ཅད་ལ་སྙིང་པོ་མི་དགོས་བསམ་རྒྱུ་གཅིག་ཏུ། དེ་ལྟར་མ་རྟོགས་པའི་སེམས་ཅན་ལ་སྙིང་རྗེ་རང་ཤུགས་སྐྱེ་བ་འདི་རྩ་བ་ཆེ་བ་བརྩིས་ནས་དེ་ནི་སྟོང་ཉིད་སྔོན་དུ་འགྲོ་བའི་སྙིང་རྗེ་འདྲ་པོ་དེ་བྱས་འདུག་སྟེ། ད་དེ་ནི་མདོ་ཡི་སྐབས་སུ་ཡང་གོ་རིམ་གཉིས་ཀ་ཡོད་རེད། སྔགས་ཀྱི་སྐབས་སུ་ཡང་གཉིས་ཀ་ཡོད་རེད་དེ། དེ་ནས་ཁ་ཤས་ཀྱིས་བསམ་ན་དང་པོ་བློ་མ་སྦྱངས་ནས་སྟོང་པ་ཉིད་སྒོམ་བཞག་ན་དེ་ཅི་ཟེར་གོ། བློ་སྦྱང་མ་བྱས་སེམས་ཅན་ལ་སྟོང་པ་ཉིད་ནི་བརྗོད་པ་དང་ཟེར་རྒྱུ་འདྲ་པོ་རེད་འགྲོ་ལེ་ཨེ་ཡིན་བསམ་ནས། དེ་ནས་དགག་པ་བྱེད་མཁན་འདྲ་པོ་དེ་ནོར་འདུག་ལེ་ཡིན་སྣང་འདྲ་པོ་དེ་འདྲའི་ཤར་མི་ཡོད་ན། དེ་ནི་དེ་ཚོ་ཐམས་ཅད་ནོར་འཁྲུལ་མ་རེད། དེར་ཟེར་དུས་བློ་སྦྱོང་མ་བྱས་སེམས་ཅན་ཟེར་མི་དེ་ཁོ་རང་དབུ་མ་འཇུག་པ་སོགས་ལས་ད་སྟོང་ཉིད་བསྟན་པའི་གི་ཡུལ་བཤད་ཡོད་ལེ། སོ་སོའི་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ནས་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་ཞེས་སོགས་གསུངས་དུས་ལས་སྟོང་པ་ཉིད་ལ་མོས་པ་ཡོད། དེ་ལ་མ་སྐྲག་ན་དེ་ནི་ཁོ་དང་པོ་སྟོང་ཉིད་བསྟན་མི་ཆོག་པའི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ནི་ཁོ་རང་སྟོང་པ་ཉིད་ལ་སྐྲག་ནས་ཡོང་ན། སྐྲག་ལུགས་རྣམ་པ་གཉིས་ཡོད་རེད། གཅིག་དེ་སྟོང་ཉིད་ཞེས་ཐོས་འོང་ནས་དེ་ལ་སྐུར་པ་བཏབ། དེ་ནས་རྫུན་རེད་གི་བསམ་ནས་ལོག་ལྟ་བྱེད་འགྲོ་རྒྱུ་དེ་ལ་སྐུར་པ་བཏབ་རྒྱུ་གཅིག་གཉིས་པ་དེ་ལས་སྟོང་པ་ཉིད་ཅེས་ཐོས་འོང་དུས་ལས། དེ་ནི་ཁོ་རང་ཀུན་རྫོབ་ཐ་སྙད་ཀྱི་སྣང་ཆ་ལས་རྒྱུ་འབྲས་སོགས་ལ་ཡང་སྐུར་པ་བཏབ་ནས་ཅི་ཡང་ཡོད་མ་རེད་ཟེར་ནས། དེ་ནི་ཁོ་རང་བླང་དོར་འཆོལ་ཉོག་ཏུ་སྤྱོད་པ་ལྟ་བུ་གི་ཉེས་པ་འབྱུང་ཟེར། དེ་འདྲ་གི་ཉེས་པ་དེ་མེད་ནས་བཟུང་སྟེ། དེ་ནི་ཁོ་རང་བློ་སྦྱང་མ་བྱས་སེམས་ཅན་ལ་སྟོང་པ་ཉིད་ནི་བརྗོད་པ་དང་ཞེས་པའི་ཁོངས་སུ་གཏན་ནས་བསྡུ་མི་དགོས་པ་རེད་དེ་ཡོད་ལ་རེད། ད་དེ་འདྲའི་དེ་བསྡུ་མི་དགོས་འགྲོ་དུས་དེ་ནི་ད་ལྟ་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པས་ཀྱང་མུ་སྟེགས་དེ་ཚོ་ཕྱོགས་སྔ་བྱས་ནས་དེ་ཚོ་ལས་དེ་ནི་ཁོ་རང་མུ་སྟེགས་དེ་ཚོ་གི་དང་པོ་བློ་སྦྱང་ག་རེ་བྱེད་རོགས་བཟོ་རེད། དེ་ཡིན་ནའོ་སྟོང་པ་ཉིད་ཐད་ཀར་སྟོན་བྱ་ཅི་འདྲ་པོ་རིགས་པ་ཅན་དེ་དག་ལའོ་བསྟན་བྱ་ཆོག་ལེ་རེད། ཁོ་རིགས་པ་སྨྲ་བ་དེ་དག་ལ་རྒྱུ་མཚན་བཤད་ནས་རིགས་པ་ཉན་ཤེས་མི་དེ་ཚོ་ལ་བསྟན་བྱ་ཆོག་དུས་དེ་འདྲའི་བྱས་ནས་བཤད་ཡོད་པའི་བཟོ་ལྟ་བུ་ཡོད་རེད། ད་དེ་བཤད་དུས་ལས་འདི་གཉིས་ཀ་གཅིག་གཅིག་ནོར་ཟེར་ནས་གོ་རིམ་གཉིས་ལས་གཅིག་གིས་གཅིག་ལ་བཤད་ན་དེ་ནི་དེ་ཁོ་རང་བཤད་པ་པོ་ཁོ་རང་བློ་འདུག་པའི་རྟགས་རེད་མ་གཏོགས་དེ་ནི་གོ་རིམ་གཉིས་ཀ་ཡང་ཡོད་ཆོག་རེད། དེ་དེའི་ནང་ནས་ཁ་ཤས་གོ་རིམ་ཕྱི་མ་ལྟར་དུ་འདི་ལས་དགའ་ཆེ་རེད། དེའི་ནང་ནས་གཅིག་ངའོ་རེད་དེ་ཡོད་ལ་རེད། དང་པོ་སྟོང་ཉིད་དེ་དེ་སྙིང་རྗེ་བཤད་ཡོང་དུས་དེ་འདྲའི་གི་སྙིང་རྗེ་དེ་དེ་ནས་བཤད་ཡོང་རྒྱུ་གི་སྙིང་རྗེ་དེ་ལས་དཔེ་མི་སྲིད་ལས་དགའ་བ་དང་སྤྲོ་བ་ཡོད་དུ་མ་གཏོགས་དེ་ནས་བཟོ་ནས་སྒོམ་རྒྱུ་འདི་དགོས་རྒྱུ་དེ་ལས་དང་པོ་དཀའ་ལས་ཆེ་བཞག་ལས། གསལ་སྣང་ཐོབ་དཀའ་བཞག་ལས། ཐོབ་ནའོ་དེ་ནི་ཁོ་རང་རྫུན་ཡིན་བཞག་ལས། དེ་འདྲའི་བཤད་ཡོང་དུས་དེ་ནི་སྙིང་པོ་དེ་ཚེ་མེད་མི་གཅིག་ལ་དཀའ་ལས་བརྒྱབ་དེ་ལས་བཟོ་ལྟ་འདྲ་པོ་ཅིག་ཐོན་འོང་། དེ་ནི་གསལ་སྟོང་འཛིན་མེད་ལས་ཉམས་བཤད་ནས་དེ་ནི་སེམས་ཅན་ཐམས་ཅད་ལ་ཁོ་རང་ལྟད་མོ་རིག་བདེ་ལེགས་ཀྱི་སྣང་བ་འདྲ་ཅིག་བཤད་ནས་ད་འདི་ན་ཐམས་ཅད་འདི་འདྲའི་འཁྲུལ་འདུག་ཞིག་དགོས་བསམ་ནས། དེ་ནས་གྲོག་མ་འབུ་གི་གྲོག་ཚང་འདྲ་པོ་ཅིག་ལ་བལྟས་ནས་འདུག་དུས་དེ་ཡར་རྒྱུག་མར་རྒྱུག་ཕར་རྒྱུག་ཚུར་རྒྱུག་དེ་ལས་དང་འདྲ། དེ་ནས་འགྲོ་བ་མི་ལ་སོགས་པའི་སེམས་ཅན་ཐམས་ཅད་འོ་ཁོ་རང་གནས་ལུགས་དེ་མ་རྟོགས་ནས་དེ་འདྲའི་ཅིག་བྱས་འོང་དུས་དེ་སྙིང་རྗེ་མི་བྱེད་ཁ་མེད་དེ་རང་ཤུགས་ཀྱིས་ཅིག་བྱས་འོང་དུས་ད་དེ་འདྲ་གི་སྙིང་རྗེ་དེ་བཤད་སླ་བཞག་ལས། ཁོ་གསལ་སྟོང་འཛིན་མེད་ལ་ངེས་ཤེས་ཡོད་དཔེ་ཚིག་སྒོམ་གྱི་ནང་ནས་ཁོ་རྗེས་ཐོབ་ཏུ་མི་སྐྱེ་ཁ་མེད་རེད་འགི་གོ། དེ་ནས་སྐྱེས་ན་དེ་སྙིང་རྗེ་མཚན་ཉིད་པ་ཡིན་བཞག་ལེ། འོ་ད་དེ་ལ་སོགས་པ་གི་ང་འདྲ་པོ་ཡིན་ན་ནི་ཕྱི་མ་འདི་ལ་དགའ་ཆེ་ཤོས་ཡིན་ད་ལེ། དེ་ནི་མ་རྩ་གཉིས་ཀ་ཁོ་རང་ཡོད་རེད་དེ་རང་རང་སོ་སོ་ག་ལེ་མོས་ན་དེ་ཆོག་ལེ། དེ་གཞུང་འདི་གི་ཁྲིད་སྟངས་ནི་གོ་རིམ་སྔ་མ་ལྟར་དུ་བྱས་ནས་ཁྲིད་རྒྱུ་ཡོད་ལེ། དེས་ན་སྒྲིབ་གཉིས་བག་ཆགས་དང་བཅས་པ་དྲུངས་ནས་ཕྱུང་ནས་མྱུར་དུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པ་རྣམས་ཀྱིས་ཤེས་རབ་སྟོང་པ་ཉིད་ཀྱི་དོན་བསྒོམ་པ་ལ་འབད་པར་བྱ་སྟེ། དེ་ཉིད་ལས། ཉོན་མོངས་ཤེས་བྱའི་སྒྲིབ་པ་ཡིས། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། སྟོང་ཉིད་ཇི་ལྟར་བསྒོམ་མི་ཤེས། ཞེས་དང་། ཅེས་སོ། སྟོང་པ་ཉིད་རྟོགས་པའི་ཆེད་དུ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་གསོག་པ་ལའང་བསླབ་པར་བྱ་སྟེ། གཞན་དུ་སྟོང་པ་ཉིད་རྟོགས་དཀའ་ཞིང་། རྟོགས་ཀྱང་ཉན་ཐོས་ཀྱི་འགོག་པ་ལ་སོགས་པ་ལྟུང་བར་འགྱུར་བས་སོ། དེ་སྐད་དུ་ཡང་མདོ་སྡུད་པ་ལས། ཇི་སྲིད་དགེ་བའི་རྩ་བ་དེ་ནི་མ་རྫོགས་པ། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་བྱེད། ཅེས་དང་། རྗེ་ས་སྐྱ་པཎྜི་ཏས་ཀྱང་། སྟོང་ཉིད་ཉན་ཐོས་རྣམས་ཀྱང་བསྒོམ། དེ་ཡི་འབྲས་བུ་འགོག་པ་ཐོབ། ཅེས་གསུངས་པའི་ཕྱིར། ཐབས་ཤེས་ཡ་མ་བྲལ་བ་ཉམས་སུ་ལེན་པ་ནི་ཐེག་པ་ཆེན་པོའི་ལམ་གྱི་སྙིང་པོ་ཡིན་ནོ། དེ་དག་གི་དོན་ཉམས་སུ་ལེན་པའི་ཚུལ་ནི། དབེན་པའི་གནས་སུ་བླ་མ་དང་དཀོན་མཆོག་ལ་སྐྱབས་འགྲོ་སོགས་དང་དྲག་ཏུ་བྱ། སྙིང་རྗེ་ཆེན་པོས་ཀུན་ནས་བསླངས་པའི་བྱང་ཆུབ་ཀྱི་སེམས་ཡུན་རིང་དུ་བསྒོམས་ལ། ཞི་གནས་ཀྱི་དམིགས་པ་ལ་བརྟེན་ནས་སེམས་ལ་གནས་ཆ་ཅུང་ཟད་སྐྱེས་པ་ན། དེ་ནས་སྤྱིར་ཞི་གནས་ཀྱི་དམིགས་པ་ལ་བརྟེན་ནས་སེམས་ལ་གནས་ཆ་ཅུང་ཟད་སྐྱེས་པའམ་ཚད་ལྡན་བྱས་ན། དེ་ནི་ཤིན་སྦྱངས་ཀྱི་བདེ་བ་དང་ལྡན་པའི་བསམ་གཏན་གྱི་སེམས་ཐོབ་པ་ལྟ་བུའི་ཞི་གནས་མཚན་ཉིད་པ་སྐྱེས་པ་ན། དེ་ནི་དེའི་སྟེང་ལ་ལྷག་མཐོང་བསྒོམས་ན་ཚེགས་མེད་པར་འགྲུབ་པར་འགྱུར་བས་འདི་ལྟར་བསམ་པར་བྱ་སྟེ། ཀྱེ་མ། ཁོ་བོ་ཅག་གི་སེམས་ཉིད་གཉུག་མ་རང་བཞིན་གྱིས་འོད་གསལ་བ་འདི་ཉིད་གདོད་མ་ནས་སྤྲོས་པའི་མཐའ་དང་བྲལ་བ། གསལ་སྟོང་ཕྱོགས་མེད་རིས་མེད་དུ་གནས་པ་ཡིན་ན་ཡང་། སེམས་ཉིད་གཉུག་མ་འོད་གསལ་བ་གསལ་ཙམ་རིག་ཙམ་འདི་ཁོ་རང་གནས་ལུགས་ཀྱི་ངོས་ནས་བཤད་རྒྱུ་ན་ཡོད་མེད་ཡིན་མིན་ལ་སོགས་པ། སྟོང་པའི་ངོས་ནས་བཤད་རྒྱུ་ན་ཡོད་མེད་ཡིན་མིན་ལ་སོགས་པ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། དེ་ནས་གསལ་བའི་ངོས་ནས་བཤད་རྒྱུ་ན་འཁོར་བ་དང་མྱ་ངན་ལས་འདས་པ་ཐམས་ཅད་ཀྱི་གཞིར་གྱུར་པ། དེ་ནས་དེ་ཡང་གསལ་བས་སྟོང་པ་མི་སྤང་། སྟོང་པས་གསལ་བ་མི་སྤང་བ། ཁོ་རང་གསལ་སྟོང་གཉིས་པོ་དེ་སངས་རྒྱས་ཀྱིས་ཀྱང་སོ་སོ་ཐ་དད་ཀྱི་དབྱེ་བ་དེ་མ་གཟིགས་པས་ན། དེ་ནི་ཁོ་རང་ཟུང་དུ་འཇུག་པ། ཕྱོགས་མེད་རིས་མེད་དེ། ཡ་གི་སངས་རྒྱས་ནས་བཟུང་སྟེ་མ་གི་དམྱལ་བ་མནར་མེད་ཡན་ཆད་ཀྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁྱབ་པར་བཞུགས་བསྡད་ཡོད་མ་གཏོགས། དེ་ནི་འདི་སངས་རྒྱས་ལ་ཁྱབ་བསྡད་ཡོད། གསལ་སྟོང་འཛིན་མེད་གསལ་སྟོང་གི་གནས་ལུགས་འདི་གི་སེམས་ཅན་ལ་ཁྱབ་མེད་ཞེས་པ་ལྟ་བུ་གི་ཕྱོགས་རིས་སུ་ཆད་པ་མེད། དེ་བཞིན་དུ། མཐོ་རིས་ལ་ཁྱབ་བསྡད་ཡོད། ངན་སོང་ལ་ཁྱབ་མེད་ཞེས་པ་ལྟ་བུ་གི་མཐོ་རིས་དང་ངན་སོང་གི་ཕྱོགས་དང་རིས་སུ་ཆད་པ་ཡང་མེད། ཡང་ཤར་ཕྱོགས་སུ་ཁྱབ་བསྡད་ཡོད། ནུབ་ཕྱོགས་ཀྱི་སེམས་ཅན་ལ་ཁྱབ་མེད་ཟེར་བ་འདྲ་བོ། དེ་འདྲའི་གི་ཕྱོགས་ཀྱང་མེད་དུས་ལས་ཕྱོགས་མེད་རིས་མེད་དུ་གནས་པ་ཡིན་ཡང་། དེ་ལྟར་མ་རྟོགས་པའི་དབང་གིས་ང་དང་བདག་ཏུ་བཟུང་བ་ལ་བརྟེན་ནས། འཁོར་བ་མཐའ་མེད་དུ་འཁྱམས་ཤིང་ཟེར། དེ་འདྲའི་གི་གནས་ལུགས་དེ་ཡང་ཧ་མ་གོ་ནས། དེ་ནི་ང་མེད་ལ་ང་། བདག་མེད་ལ་བདག་ཏུ་བཟུང་། དེ་ལ་བརྟེན་ནས་གཟུང་འཛིན་གྱི་རྣམ་རྟོག་སྣ་ཚོགས་སྐྱེས་ཏེ་འཁོར་བ་མཐའ་མེད་དུ་འཁྱམས་ཤིང་། དེ་ཡང་གཟུང་འཛིན་འཁྲུལ་པའི་བག་ཆགས་གོམས་པ་ལས་བྱུང་བའི་མེད་སྣང་། མེད་བཞིན་དུ་སྣང་བ། རབ་རིབ་ཅན་ལ་སྐྲ་ཤད་སྣང་བ་དང་། དེ་བཞིན་དུ་འབྱུང་བའི་སྔགས་སོགས་ལ་བརྟེན་ནས། དེ་ནི་རྟ་གླང་གི་སྣང་བ་དང་རྨི་ལམ་གྱི་སྣང་བ་ལ་སོགས་པ་ཇི་ལྟ་བ་བཞིན་དུ་སོ་སོ་ཡ་མ་ལ་སྙིང་པོ་མེད་པ་འདི་དག་ལ། དེ་ནི་ཡུལ་སྣང་ཤར་ནས་བདེན་པར་བཟུང་བའི་དབང་གིས། དེ་ནི་དེ་སྔ་ད་ཡི་བར་དུ་སྙམ་པ་བཞིན་དུ། དེ་ནི་མེད་མུ་སྟེགས་ཡོད་སྣང་ཤར། ཡོད་མུ་སྟེགས་མེད་སྣང་ཤར་ནས་འཁྲུལ་པ་ཁོ་ན་ལ་ལོངས་སྤྱོད་པས། དུས་རྟག་ཏུ་སྡུག་བསྔལ་དུ་མས་ཉམ་ཉེས་པར་གྱུར། ད་ནི་བདག་གི་བླ་མ་དམ་པའི་གདམས་ངག་ལ་བརྟེན་ནས། དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཆོས་ཀྱི་ཕུང་པོ་84000་ངམ། ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཀྱི་བརྗོད་གཞིའི་སྙིང་པོ། ཟབ་མོ་སེམས་ཀྱི་གསང་བ་གསལ་སྟོང་ཟུང་དུ་འཇུག་པ། དེ་ནི་གསལ་བ་རྐྱང་པ་མ་ཡིན་པ། གསལ་བ་རྐྱང་པ་ཡིན་ན་གསལ་བ་བདེན་གྲུབ་ཡིན་དགོས་པ་ལ་དེ་འདྲ་མ་ཡིན། སྟོང་པ་རྐྱང་པ་ཡིན་ན་དགག་བྱ་བཅད་ཙམ་གྱི་མེད་དགག་གནས་ལུགས་ཡིན་དགོས་པ་ལ་དེ་ཡང་མ་ཡིན། དེའི་ཕྱིར་ན་གསལ་སྟོང་ཟུང་དུ་འཇུག་པ་གསང་བ་བླ་ན་མེད་པ་འདི་ཁོང་དུ་ཆུད་པར་བྱས་ཏེ། དངོས་པོར་འཛིན་པའི་གདོན་གྱི་དབང་དུ་མ་སོང་བ། དངོས་འཛིན་གྱི་གདོན་གྱི་དབང་དུ་མ་སོང་བ་ཞིག་བྱའོ་སྙམ་དུ་བསམ་ལ། ལུས་སེམས་ཁྲིམས་ཀྱིས་བསྒྲིམས་ཏེ། མ་དག་གཅིག་པུ་ཉམས་དགའ་བའི་དབང་དུ་བྱས་ན། ཉེ་བར་ལེན་པའི་ཕུང་པོ་ལ་དམིགས་ཏེ། ང་དང་ང་ཡི་ཞེས་འཛིན་པ་ནི་འཁྲུལ་པའོ་སྙམ་དུ་བསམ་ཟེར། དེ་ནི་ཁོ་རང་མ་དག་གཅིག་པུར་ཉམས་དགའ་བ་ཙམ་ལ་བརྟག་ཞིབ་བྱས་ན་ཚུགས་མི་ཐུབ་པའི་རང་བཞིན་ཅན་གྱི། དེ་ནི་ཉེ་བར་ལེན་པའི་ཕུང་པོ་ལྔ་ལ་སོགས་པ་འདི་དག་ལ་དམིགས་ནས། དེ་ནི་ང་དང་ང་ཡི་ཞེས་བདག་དང་བདག་ཏུ་འཛིན་པ་འདི་དག་ནི་འཁྲུལ་པའོ་སྙམ་དུ་བསམ། དེའི་རྒྱུ་མཚན་བདག་ཅེས་བྱ་བ་ཡོད་ན། དེ་མིང་ངམ་ལུས་སམ་སེམས་གང་ཞིག་ཡིན། མིང་ནི་གློ་བུར་དུ་བཏགས་པ་ཙམ་ཡིན་པའི་ཕྱིར་ན་བདག་མ་ཡིན། དེ་འདི་དག་ཐོས་བསམ་གྱི་སྒོ་ནས་སྒྲོ་འདོགས་སྔར་བཅད་ཟིན་པ་ལྟ་བུ་རེད། ལུས་ནི་ཤ་ཁྲག་ལ་སོགས་པ་དུ་མ་འདུས་པའི་ཕུང་པོ་ལ་བཏགས་པ་ཙམ་ཡིན་པའི་ཕྱིར་ན་བདག་མ་ཡིན་ཞིང་། དེར་མ་ཟད་སྤྱི་བོ་ནས་རྐང་མཐིལ་གྱི་བར་ལུས་འདི་ལ་བརྟགས་ཤིང་དཔྱད་དེ་བཙལ་ན་ཕྱི་ནང་གང་ནའང་བདག་མེད། སེམས་ནི་ བདག་ཡིན་ནོ་སྙམ་ན་དེ་ཡང་མ་ཡིན་ཏེ། འདས་པའི་སེམས་འགགས་ནས་མེད། མ་འོངས་པའི་སེམས་ཐམས་ཅད་ནི་དེ་འདས་པའི་སེམས་དེ་ད་ལྟ་ཡན་ཆད་ཀྱི་སེམས་ཐམས་ཅད་འགགས་ཚར་རེད། ད་ལྟ་ནི་མན་ཆད་ཀྱི་མ་འོངས་པའི་སེམས་ཐམས་ཅད་ནི་མ་སྐྱེས། ད་ལྟ་སྐྱེས་ལ་མ་འགགས་པའི་སེམས་ནི་དེ་ནི་སྐད་ཅིག་མའི་རང་བཞིན་ཡིན་པས་ན་དེ་མ་ཐག་ཏུ་འགག་པར་འགྱུར་བའི་ཕྱིར་བདག་ཏུ་མི་རུང་ངོ་། བདག་ཟེར་རྒྱུ་དེ་ནི་སྔ་མ་ནས་འདི་འོང་འདི་ནི་ཕྱི་མ་འགྲོ་མཁན་ཞིག་ཏུ་ང་ཚོ་གིས་བཟུང་དུ་ཡོད་རེད་མ་གཏོགས་སྐད་ཅིག་སྐད་ཅིག་གིས་འགག་འགྲོ་མོ་ཅིག་བཟུང་ཡོད་ལ་མ་རེད་དུས་ལ་དེ་ནི་ཁོ་རང་འཁྲུལ་ནས་བཟུང་འདུག་མ་མ་གཏོགས་དོན་དུ་རེད་ཡོད་ལ་མ་རེད་སོ། དེས་ན་བདག་ཅེས་བྱ་བ་ནི་གཞི་མེད་ལ་འཁྲུལ་པ་ཁོ་ན་རབ་རིབ་ཅན་ལ་སྐྲ་ཤད་སྣང་བའམ་ཐོ་ཡོར་ལ་མེ་འཁྲུལ་པའམ་ཐག་ཁྲ་ལ་སྦྲུལ་དུ་འཁྲུལ་པ་ལྟ་བུ་ཁོ་ནར་ཟད་དོ་ཞེས་ཡང་དང་ཡང་དུ་བསམས་ནས་ཡིད་ལ་བྱའོ་གསུངས། དཔྱད་སྒོམ་གྱི་སྒོ་ནས་ཡིད་ལ་བྱ། དེ་བཞིན་དུ་ཕྱི་རོལ་གྱི་རི་ར་བ་བྲག་ཁང་ཁྱིམ་ལ་སོགས་པ་སྣ་ཚོགས་སུ་སྣང་བ་འདི་དག་ཀྱང་། ཤ་དང་དབང་ཕྱུག་དང་འབྱུང་བཞི་དང་རྡུལ་ཕྲན་ལ་སོགས་པ་བྱེད་པ་པོ་གཞན་གྱིས་བྱས་པ་མ་ཡིན་གྱི་ཟེར། རང་གི་སེམས་འཁོར་བའི་བག་ཆགས་ཀྱིས་ཀུན་ཏུ་བསླད་པ་ལ་བརྟེན་ནས་ཟེར། གཉིས་པ་རྒྱུར་སྨྲ་བ་རྣམས་ཀྱིས་དེ་ནི་ཤ་ལ་བརྟེན་ནས། སྲིད་པ་ཤ་ཡི་བསྐོས་བཞག་ཟེར་བ་འདྲ་པོ་གི་ཤ་ལ་བརྟེན་ནས་འདི་ཐམས་ཅད་བྱུང་བ་རེད་ཟེར་བ་འདྲ་པོ། དེ་ནས་ཡང་ཁ་ཅིག་གིས་དབང་ཕྱུག་ལ་བརྟེན་ནས་བྱུང་བ་རེད་ཟེར་བ་འདྲ་པོ། ཁ་ཅིག་གིས་འབྱུང་བཞི་འབྱུང་བ་བཞི་གིས་བྱས་པ་རེད་ཟེར། ཁ་ཅིག་གིས་རྡུལ་ཕྲན་བྱས་པ་རེད། ཁ་ཅིག་གིས་དུས་ཀྱིས་བྱས་པ་རེད་ཟེར། ཁ་ཅིག་གིས་བདག་གིས་བྱས་པ་རེད་ཟེར་བ་ལ་སོགས་པ། དེ་ལྟ་བུའི་བྱེད་པ་པོ་གཞན་ཞིག་ཡོད་ལེ་རེད་ཟེར་ན། དེ་ནས་དེ་འདྲ་གི་བྱེད་པ་པོ་གཞན་གྱིས་བྱས་པ་མ་ཡིན་ཞེས་གསུངས། རང་གི་སེམས་འཁོར་བའི་བག་ཆགས་ཀྱིས་ཀུན་ཏུ་བསླད་པ་ལ་བརྟེན་ནས་དེ་ནི་སེམས་ལས་གཞན་པའི་བྱེད་པ་པོ་གི་བྱ་བ་ཡོད་ལེ་མ་རེད། སེམས་ཀྱིས་བཟོས་བཞག་རེད་དུས་ལས་མེད་བཞིན་དུ་འཁྲུལ་པའི་དབང་གིས་སྣང་བ་ཁོ་ནར་ཟད་དེ། དཔེར་ན་རྨི་ལམ་གྱི་གནས་སྐབས་ཀྱི་གྲོང་ཁྱེར་དང་རྟ་དང་གླང་པོ་ལ་སོགས་པ་དང་ཀུན་ཏུ་མཚུངས་པའོ་ཞེས་ཡུན་རིང་དུ་བསམ་ཞིང་ངེས་ཤེས་དྲག་ཏུ་བསྐྱེད་དོ། དེ་ལྟར་ན་གཟུང་བའི་ཡུལ་དུ་སྣང་བ་རྣམས་རྨི་ལམ་གྱི་སྣང་བ་དང་མཚུངས་པའི་ཕྱིར། དེ་འཛིན་བྱེད་ཀྱི་ཤེས་པའམ་རྨི་ལམ་ཉམས་སུ་མྱོང་བའི་གནས་སྐབས་ཀྱི་སེམས་ལྟར་དུ་དོན་ལ་གྲུབ་པ་ཅི་ཡང་མེད་པས་ན། གཟུང་འཛིན་གཉིས་སྣང་གིས་བསྡུས་པའི་ཆོས་ཐམས་ཅད་ནི་འཁྲུལ་པ་རྫུན་པ་བསླུ་བའི་ཆོས་ཅན་ནོ་ཞེས། ཕྱི་ཡུལ་དུ་སྣང་ཚད་ནང་གི་རྣམ་རྟོག་ལ་སོགས་པ་འཛིན་པར་སྣང་ཚད་དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཡུལ་མིག་རྣ་བ་སྣ་ལྕེ་ལ་སོགས་པའི་རྣམ་ཤེས་ཡུལ་ཅན་དེ་ལྟ་བུའི་གི་ཆོས་ཐམས་ཅད་བསླུ་བའི་ཆོས་ཅན་ནོ་ཞེས་བསམ་ལ་སེམས་ཁ་ནང་དུ་འདུག་སྟེ། ད་ལྟར་གྱི་ཤེས་པ་གཟུང་འཛིན་གྱི་སྒྲིབ་གཡོགས་དང་བྲལ་བ་གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་རང་རིག་རང་གསལ་བ་ཤེལ་སྒོང་གཡའ་དག་པ་དེའི་རང་མདངས་ལ་རྒྱན་གྱིས་ཡུན་རིང་དུ་བལྟ། དེ་ལས་ལྟ་འོང་དུས་གསལ་ལེ་ཧྲིག་གེ་བའི་ཚུལ་དུ་སེམས་ཀྱི་གསལ་བ་ཉམས་སུ་མྱོང་བ་ན། གསལ་རིག་དེ། དེ་ནི་ཁོ་རང་བརྗོད་མེད་དུ་གཏན་ལ་ཕབ་དགོས་རེད་ལས་དེ་ལ་བདེན་འཛིན་ཞུགས་ན་དེ་ནི་སེམས་ཙམ་རྣལ་འབྱོར་པ་དང་ཁྱད་མེད་མོད། འོན་ཀྱང་དེ་ཡང་སྟོང་པ་དང་ཟུང་དུ་འཇུག་དགོས་པའི་ཕྱིར་ན་གསལ་རིག་དེ་དང་པོ་གང་ནས་སྐྱེས། བལྟས་པ་ན་ཐོག་མར་སྐྱེ་བའི་རྒྱུ་མི་རྙེད་པས་སྐྱེ་མེད་དུ་སྟོང་སང་ངེ་བ། བར་དུ་རང་གི་ངོ་བོ་གང་དུ་གནས་བལྟས་པ་ན་ལུས་ཀྱི་ཕྱི་ནང་བར་གསུམ་གང་ན་ཡང་མི་གནས་པས་བར་དུ་གནས་པའི་གཞི་མེད། དེ་བཞིན་དུ་གནས་པ་པོ་ཁོ་རང་གི་ངོས་ནས་བསམ་བློ་གཏོང་བཞག་ན་གནས་པ་པོ་སེམས་ཁོ་རང་ལ་དབྱིབས་དང་ཁ་དོག་དང་དབྱིབས་སུ་མ་གྲུབ། ཇི་ལྟར་བཙལ་ཡང་མི་རྙེད་པས་གནས་མེད་དུ་དྭངས་སང་ངེ་བ། མཐར་གང་དུ་ཡང་གང་དུ་འགག་བལྟས་པ་ན་འབྲས་བུ་གང་དུ་ཡང་མི་འགག་པས་ན་འགག་མེད་དུ་བདེ་ཆགས་མེད་པ་དེ་འགྲོ་བའི་ཡུལ་མེད། དེ་ལྟར་ན་ངོ་བོ་སྟོང་པ་ཉིད་རྒྱུ་མཚན་མ་མེད་པ་འབྲས་བུ་སྨིན་པ་མེད་པ་སྐྱེ་འགག་གནས་གསུམ་དང་བྲལ་བའི་གཤིས་ཅི་ཡང་མ་གྲུབ་པ་གསུངས། ཅི་ཡང་མ་གྲུབ་པ་ཞེས་ཐ་སྙད་མ་བཏགས་རང་བཏགས་རེད་དུས་ཅི་ཡང་མ་གྲུབ་པའི་སྟོང་ཉིད་དུ་རྒྱན་ནས་རྒྱན་ལྷང་ངེ་བ་ཟེར། སྟོང་ཉིད་དུ་ཞེས་པའི་མེད་དགག་རྐྱང་པ་རེད་དེ། དེ་འདྲ་གི་སྟོང་ཉིད་རྐྱང་པ་དེ་ཡང་མ་ཡིན་པ་སྟོང་པ་ཉམས་སུ་མྱོང་མཁན་གྱི་དེ་ནི་ཁོ་རང་གཟུང་འཛིན་གཉིས་བྲལ་གྱི་ཤེས་པ་དེ་ནི་གསལ་སྟོང་དེ་གསལ་སྟོང་ཟེར་ན་དེ་ནི་ཉམས་སུ་མྱོང་རྒྱུ་ཡོད་འདི་རེད་དེ། ཤེས་པ་གསལ་བ་དེ་ཉམས་སུ་མྱོང་རྒྱུ་ཡོད་འདི་རེད་དེ། རྒྱན་ལྷང་ངེ་བ་ཞེས་གསུངས་པ་རེད། སྟོང་པར་མྱོང་མཁན་གྱི་སེམས་གསལ་བའི་རང་མདངས་གང་དུ་ཡང་མ་འགགས་པ་ཟེར། དེ་ནི་ཁོ་རང་སྟོང་ཉིད་ཡིན་པའི་ངེས་ཤེས་ནང་ནས་ཤར་ཀྱང་དེ་ནི་སྟོང་པ་ཉམས་སུ་མྱོང་མཁན་གྱི་སེམས་གསལ་རིག་དེ་དེ་ནི་མ་འགགས་པ་ཡོད་རེད། དེ་ནི་ངས་འདི་འདྲ་བསམ་འོང་དུས་ཡང་དབུ་སེམས་ཟུང་འཇུག་མ་བྱས་ན་མི་ལོག་ཏུ་ཡང་ནས་ཡང་དུ་དྲན་དུ་ད་རེ་ཡིན། དཔེར་ན་དབུ་མ་པ་རྣམས་ཀྱིས་ཚང་མ་སྟོང་པ་ཉིད་རེད་ཟེར་གཅིག་བཤད་བཤད་བཤད་ནས་ཚང་མ་སྟོང་ཉིད་མཐའ་བྲལ་དུ་གཏན་ལ་ཕབ་ཉིན་མོ། ཅི་ཚེ་མི་དགོས་ཅི་ཚེ་ཕབ་ན་ཡང་སྒོམ་འོང་དུས་ལས་ཉམས་སུ་མྱོང་མཁན་གྱི་སེམས་ཀྱི་དབུ་མ་ཐལ་འགྱུར་བ་ལ་འོ་སེམས་ཀྱི་མེད་ཁ་མེད་རེད། ཉམས་སུ་མྱོང་མཁན་གྱི་སེམས་ཙམ་ཡང་ཁོ་རང་ཚོ་གིས་ཁས་མི་ལེན་པའི་ཡ་ཁ་བྱེད་ཉིན་མོ། དེ་ནི་ཁོ་རང་དེ་ནི་ད་ལྟ་སྟོང་ཉིད་ཡིན་ན་ཅི་བས་སྒོམ་མཁན་སུ་གཅིག་མེད་མི་རེད་ཚ། ཉམས་སུ་མྱོང་མཁན་སུ་གཅིག་མེད་མི་རེད་ཚ་འགའ། དེ་ནི་སྟོང་ཉིད་ཡིན་ཟིག་གི་གོ་མ་ཚ་མི་ཆོད་མི་ཤེས་ན་དགོས་དོན་མེད་མི་དེ་ནི་དོན་མེད་རེད་འགྲོ་ཞིང་གི་ཟེར་མི་འདྲ་ཅིག་རེད། ད་ཉམས་སུ་མྱོང་མཁན་གྱི་སེམས་དེ་ཁོ་རང་ཀུན་རྫོབ་ཐ་སྙད་ཙམ་རེད་མ་གཏོགས་དོན་དམ་ལ་ཡོད་མ་རེད་ཟེར་ནའོ། དེ་ནི་སངས་རྒྱས་ཀྱི་ས་ལ་སོ་སོ་རང་རིག་པའི་ཡེ་ཤེས་ཀྱིས་ཁས་མི་ལེན་ཁ་མེད་རེད་འུ་སྙིང་པོ། དེ་ནི་ད་གསལ་རིག་དེ་ཀུན་རྫོབ་རྐྱང་རྐྱང་རེད་མ་གཏོགས་དེ་ནི་དོན་དམ་གཏན་ནས་མ་རེད་ཟེར་བཤད་དགོས་ནའོ། དེ་ནི་བཤད་ཐབས་དཀའ་མོ་དེ་ཡུལ་དོན་དམ་ཉམས་སུ་མྱོང་མཁན་གྱི་སེམས་དེ་ཡང་ད་ཡུལ་དང་ཡུལ་ཅན་གཉིས་གཅིག་ཀུན་རྫོབ་གཅིག་དོན་དམ་དེ་ཀུན་རྫོབ་ཀྱི་སེམས་ཀྱིས་ཡུལ་དོན་དམ་མངོན་སུམ་དུ་མཐོང་ཟེར་ནས་བཤད་ན། དེ་ནི་ཀུན་མཁྱེན་བསོད་ནམས་སེང་གེ་ལྟ་བུ་གིས་དེ་འདྲའི་གསུང་ཡོད་མ་རེད་དེ། དེ་ནི་ཅི་ཟེར་གོ་རིགས་པ་སྣང་བ་གཅིག་གིས་བཤད་ཡང་མི་རིགས་པ་ལྟ་བུ་རེད་དེ། ད་དེ་འདྲ་བྱེད་དུས་ལས་དེ་ནི་གསལ་རིག་ཉམས་སུ་མྱོང་མཁན་གྱི་སེམས་ཀྱིས་ཁས་ལེན་ཉིན་མོ། དེ་ནི་ཁོ་རང་ལེན་དགོས་ཉིན་མོ། དབུ་མ་པའོ་དེ་ནི་ཁོ་རང་སེམས་ཙམ་གྱི་བཟོ་ལྟ་འདྲ་བོ་ཅིག་གསལ་རིག་གིས་ཁས་ལེན་འདུག་མི་འདྲ་ཅིག་རེད་འགྲོ་དགོས་མི་འདྲ་ཅིག་དེ་ནི་སེམས་ཙམ་གྱི་གཟུང་འཛིན་གཉིས་སྟོང་ཟེར་ཡོང་དུས་ལས་ཡང་ཁོ་རང་ད་གཟུང་འཛིན་གཉིས་ཀྱིས་སྟོང་ཚར་བའི་ཡུལ་དེ་ར་ཤེས་པ་ཅིག་ཡོད་ཟེར་ནས་གྲུབ་མཐས་བཞག་ན། ད་དེ་ལྟར་བདེན་འཛིན་ཞུགས་སོང་ན་དེ་ནི་ཁོ་རང་འཁྲུལ་པ་ཡིན་དུ་ཡིན་ཤག་ཡིན་གྱི་རེད་དེ། ངོ་མ་བཤད་དུས་གཟུང་བ་དང་འཛིན་པ་གཉིས་ཀྱིས་སྟོང་ཚར་བའི་ཡུལ་དེ་ར་ལས། ཡུལ་ཐམས་ཅད་སྟོང་པ། ཡུལ་ཅན་གྱི་འཛིན་པ་ཐམས་ཅད་སྟོང་པ། དེ་ནི་ཁོ་རང་རྣམ་རྟོག་ཐམས་ཅད་དང་བྲལ་བ་དེ་འདྲ་ཅིག་ཁས་ལེན་དགོས་ཉིན་མོ། དེ་ནས་ཅི་ཟེར་དགོས་རེད་གོ། དབུ་མ་གི་བརྗོད་བྲལ་ཉམས་སུ་མྱོང་དེ་ལས་དོ། སེམས་ཙམ་གྱི་རང་རིག་རང་གསལ་ཉམས་སུ་མྱོང་དེ་ལས་གཉིས་ལས། དེ་ནི་ད་ངེས་ཤེས་ཡོད་མེད་ཀྱི་ཁྱད་ཙམ་མ་གཏོགས་ཉམས་སུ་མྱོང་བའི་ཚེ་ན་དེ་ནི་ཁྱད་པར་དེ་ཙམ་མེད་པ་ལྟ་བུ་ཡིན་དུས། དེ་ནི་དབུ་སེམས་ཟུང་འཇུག་མ་རྫོགས་ན་སེམས་ཙམ་ཁེར་བྱས་ན་བདེན་གྲུབ་ཀྱི་མཐའ་ལ་ལྷུང་ཉེན་ཡོད། དབུ་མ་ཁེར་བྱས་ན་རྩ་བ་རྒྱུན་ཆད་ནས་དེ་ནི་འོང་ཁོ་རང་མེད་དགག་རྐྱང་པ་ཞིག་གི་མཐའ་ལ་ལྷུང་ཉེན་ཡོད་འོང་དུས་ལས་དེ་དེ་གཉིས་ཀ་ལྷུང་ཉེན་ཡོད་ས་དེའོ། གཅིག་ཡོད་མཐའ་ལས་ལྷུང་གཅིག་མེད་མཐའ་ལས་ལྷུང་འགྲོ་ན་འདྲ་ཨེ་འགྲོ་དྲན་མི་འདྲ་རེད། ད་དེ་འདྲ་ཞིག་འོང་དུས་ལས་མེད་མཐའ་ཟེར་རྒྱུ་དེ་ད་ཅི་ཟེར་དགོས་རེད་གོ། དགག་བྱ་བདེན་པ་བཅད་ཙམ་གྱིས་མེད་ཞེས་པ་གི་ཕྱོགས་གཅིག་པ་དེ་མ་ཡིན་པ། སྤྲོས་པ་ཡོངས་རྫོགས་བཅད་པའི་བརྗོད་བྲལ་གྱི་ངེས་ཤེས་ལྟ་བུ་དེ་ཡང་ད་ཁོ་སྤྲོས་པ་ཐམས་ཅད་ཕར་བཅད་ཙམ་གྱིས་མེད་དགག་དེ་ལ་བསམ་བློ་གཏོང་བཞག་ན་དེ་ནི་མེད་མཐའ་མ་གཏོགས་འགྲོ་ས་མེད་པ་འདྲ་པོ། དེ་ཡིན་དུས་ལས་དེ་ནི་མ་འགགས་པའི་མྱོང་རིག་ཏུ་གསལ་སིང་ངེ་བ་ཟེར་རྒྱུ་འདྲ་པོ་འདི་འདྲ་བྱེད་འོང་དུས་དེ་ནི་དབུ་མ་དང་སེམས་ཙམ་གཉིས་ཀ་གི་གནས་ལུགས་ཕྱོགས་རེ་བ་རེ་གཏན་ལ་ཕབ་ནས་ཉམས་སུ་མྱོང་དུས་དེ་གཉིས་ཀ་ཟུང་དུ་འཇུག་བྱ་བྱས་ན་གསལ་བ་བདེན་གྲུབ་ཏུ་མ་སོང་ཞིང་སྟོང་པ་ཤང་ཆད་དུ་མ་སོང་བས་ན་དེ་གནས་ལུགས་ངོ་མ་དེ་གོ་བཞིན་གྱི་ཟེར་མི་འདྲ་ཅིག་ག་མདོ་ཡི་དབང་དུ་བྱས་ཀྱང་ན་དེ་སྔགས་ལ་ནི་དེ་འདྲ་ཟུང་དུ་འཇུག་པ་ཟེར་བཞག་འདུག་དགོས་དོན་ཆེའོ། ཁོ་རང་གི་ནང་དུ་འདི་འདྲ་བྱས་ནས་གསལ་སྟོང་གཉིས་ཆ་ཚང་བཤད་འདུག་ཡོད་རེད། གསལ་དུས་ཉིད་ནས་ཅི་ཡང་མ་གྲུབ་ཅིང་། སྟོང་དུས་ཉིད་ནས་ཡང་ཆད་སྟོང་མ་ཡིན་པ་གསལ་རིག་མ་འགགས་པའི་གསལ་སྟོང་འཛིན་མེད་མཐའ་བྲལ་རིས་མེད། གསལ་སྟོང་གཉིས་པོ་གཅིག་གནས་ལུགས་མཐར་ཐུག་ཡིན་གཅིག་མ་ཡིན་ཟེར་ནས་ཁ་ཚོན་ཡང་སྐྱེ་འོང་རྒྱུ་ཡོད་ལ་མ་རེད། གནས་ལུགས་མཐར་ཐུག་ཡིན་པ་ལ་འདྲ་འདྲ་རེད་དེ་ཡོད་ལ་རེད། བརྗོད་བྲལ་བློ་འདས་ཀྱི་ངང་ལ་ཧྲིག་གེ་རྗེན་ནེ་ཡེ་རེ་བཞག་ཟེར་དེ་ཁོང་གཉིས་ཟུང་འཇུག་དེ་ཁོ་རང་གདོད་མའི་གནས་ལུགས་རེད་དེ་ཡོད་རེད། དེ་ནས་ཡེ་དག་ཡེ་སྟོང་ཞེས་གོང་དུ་བཤད་པ་ལྟ་བུ་གི་གནས་ལུགས་རེད་དེ་ཡོད་རེད། དེ་དེ་ཡིན་དུས་ངོ་ཤེས་མཁན་གྱི་གསལ་བ་གི་སྟོང་པ་ངོ་ཤེས་སྟོང་པ་ངོ་མ་ཤེས་པ་འདྲ་པོ། སྟོང་པ་ངོ་ཤེས་གསལ་བ་ངོ་མ་ཤེས་པ་འདྲ་པོ། ངོ་ཤེས་ལུགས་ཀྱི་ཁྱད་མ་གཏོགས་གནས་ལུགས་ཁོ་རང་གི་ཡིན་ལུགས་ལ་ཟུང་འཇུག་མ་གཏོགས་འགྲོ་ས་མེད་དུས་དེ་ཁྱད་པར་ཅུང་ཟད་ཙམ་ཞིག་ཀྱང་མེད་པ་རེད། བརྗོད་བྲལ་བློ་འདས་ཀྱི་ངང་ལ་ཧྲིག་གེ་རྗེན་ནེ་ཡེ་རེ་བཞག་ཐ་ན་བརྗོད་བྲལ་ཙམ་དུ་ཡང་འཛིན་པ་མེད་པར་ཤེས་རེ་བཞག་སྣང་སྟོང་ཤེས་ན་འཕྲོ་མི་མཐུད་པར་ཐོག་ཤེས་བེད་སྤྱོད་བྱས་ལ་འཛིན་མེད་དུ་བཞག་དང་པོར་ཁྲིམས་ཀྱིས་སྒྲིམ་ལ་བཞག་བར་དུ་ལྷོད་ཀྱིས་གློད་ལ་བཞག་ཐ་མ་རེ་དོགས་མེད་པར་བཞག་མདོར་ན་རིག་པ་གསལ་སྟོང་འཛིན་མེད་དེ་ཉིད་ལས་ཡེངས་སུ་ནི་ནམ་ཡང་མེད་ཅིང་། དེ་སྒོམ་རྒྱུ་ཟེར་རྒྱུ་ཅིག་སྤྲོས་པའི་རང་བཞིན་ཅན་ནམ་མཐའ་ཡི་རང་བཞིན་ཅན་ནམ་དབྱིབས་དང་ཁ་དོག་གི་རང་བཞིན་ཅན་ནི་ཅི་ཡང་མེད་པ་སྟེ། དེ་ནས་སྒོམ་རྒྱུ་ཅི་ཡང་མེད་ལེ་རེད། དེ་ནི་ཡིན་ཀྱང་ཡེངས་ཡོད་ལེ་མ་རེད། དེ་དེ་ཡིན་དུས་སྔ་མ་རྫོགས་ཆེན་སྒོམ་མཁན་གྱིས་དེ་འདྲ་བྱས་ནས་འདུག་དུས་ལ་གཅིག་གིས་རྩེད་མོ་རྩེ་ནས་ཁོར་ཁྱོད་ཅི་སྒོམ་འདུག་ཡིན་ཟེར། ཅི་སྒོམ་འདུག་ཡིན་ཟེར་དུས་ཁོང་གིས་ཅི་ཡང་མི་སྒོམ་པར་བསམ་བློ་བཏང་ནས་ངས་ཅི་སྒོམ་ཤེས་གི་ཟེར། འོ་ན་ཅི་མི་སྒོམ་ལེ་ཨེ་ཡིན་ཟེར་དུས་ང་ག་ཡེངས་ལེ་གི་ཟེར། དེ་ནི་ཁོ་རང་ཡེངས་པ་མེད་ལ་སྒོམ་རྒྱུ་མེད་པ་གཅིག་གི་ངང་དུ་རྩོལ་མེད་དུ་བཞག་གོ། ཡེངས་སོང་ན་དེ་ཐ་མལ་པའི་གི་སེམས་ཅན་གྱི་ཁ་རུ་ཁ་ཡིན་ཟེར་ལ་དང་འདྲ་འདྲ་ར་སྒོམ་ཆེན་ཟེར་གྱི་སྐྱེ་ཡོད། དེ་ཡིན་དུས་ཡེངས་པ་མེད་པའི་སྒོ་ནས་སེམས་ཀྱི་གསལ་རིག་རྒྱུན་ངོ་ཤེས་ཙམ་རྒྱུན་འཚོ་ཐུབ་ཙམ་ཞིག་དགོས་ལེ་རེད། དེ་སྒོམ་རྒྱུ་ཡང་ཅི་ཡང་ཡོད་ལེ་མ་རེད། དེ་ལྟ་བུའི་ངོས་དུས་དྲག་ལ་ཡུན་ཐུང་བ་ཡང་ཡང་དང་ཡང་དུ་བྱ་ཟེར། དེ་ནི་ཁོ་རང་བརྩོན་འགྲུས་ཆེན་པོ་ཅིག་རྩོམ་ཡིན་ན་ཡང་སྒོམ་ཡུན་ཐུང་ཐུང་སྤྲ་མོ་ཅིག་བཟོ་དགོས་ལེ་རེད་མ་གཏོགས། དེ་ཁ་སང་བཤད་པ་བཞིན་དུ་སྒོམ་དང་གཞན་འདྲེས་འགྲོ་ལེ་དུ་མ་གཏོགས་སྒོམ་དང་བཟང་བྱེད་རེད་ཐུབ་ལེ་མ་རེད། སྒོམ་ཡུན་རིང་སོང་ན་དང་པོ། དེ་ནི་སྒོམ་དང་བཟང་བྱེད་མ་རེད་ན་དེ་ནི་འདི་གི་ཁོ་རང་ངན་གྱི་ལོབས་སོང་ན་མི་ཚེ་གཅིག་ལ་ཕུང་རྒྱག་ལེ་རེད་དུས་ལེ། དེ་ནི་ཐུང་ཐུང་ལ་གྲངས་མང་བ་ཟེར་གྱི་འདི་མན་ངག་ཐམས་ཅད་ཀྱི་ཁོ་རིག་ཚར་གཅིག་མ་ཡིན་པ་བརྒྱ་ཚར་སྟོང་ཚར་སོགས་ནས་ཨ་ཤེས་ཡོང་ཤེས་ཀྱི་བྱེད་འདི་རྒྱུ་གི་སྙིང་པོ་དེ་རེད་དུས་ལས། འདི་དེ་རང་གི་ལག་ལེན་ལས་ཐེབས་མི་ཅིག་བཟོ་དགོས་མ་གཏོགས་ཤེས་ཤེས་ལས་ཁོ་ཕན་ནི་མ་རེད། ཐུང་ཐུང་བ་ཡང་ཡང་བྱ། སྒོམ་དང་བྱེད་མ་འདྲེས་པར་བཟང་བྱེད་ཞིག་ལ་སྒོམ་དེ་ཁ་སང་བཤད་ཚར། ཐུན་འཇོག་པ་ན་བསམ་གཏན་གྱི་སྤྱོད་ལམ་མ་ཤེས་པའི་གོང་རོལ་དུ། དེ་ནི་ཁོ་རང་སེམས་ཀྱི་ཐུན་དེ་བཞག་ནས་རྣམ་རྟོག་གི་ཚུལ་སློང་ཚར་ཡིན་ན་ཡང་། བཟང་བྱེད་བྱས་ནས་རང་གི་རང་གི་རྣམ་རྟོག་གི་ཚུལ་སློང་ཚར་ཡིན་ན་ཡང་། དེ་ནས་ལུས་པོ་དེ་མ་འགགས་ཀྱི་སྔོན་དུ་ལས་ཆོས་ཐམས་ཅད་ཀྱི་རང་བཞིན་མཐའ་བྲལ་རིས་མེད། མཐའ་བྲལ་རིས་མེད་བརྗོད་བྲལ་ཟེར་ནས་ཕར་འགྲེལ་རྒྱག་ན་འོ་ཆུག་ཡང་ན་རང་བཞིན་མཐའ་བྲལ་རིས་མེད་བརྗོད་བྲལ་བློ་འདས་གཞི་མེད་རྩ་བྲལ་ནམ་མཁའ་ལྟ་བུར་འདུག་པ་ལ། དེ་ལྟར་མ་ཤེས་པར་ང་དང་བདག་ཏུ་གཟུང་འཛིན་གྱི་འཆིང་བ་དམ་པོས་བཅིངས་ཏེ། ང་བདག་དང་གཟུང་འཛིན་གྱི་འཆིང་བ་དམ་པོས་བཅིངས་ཏེ། འཁྲུལ་སྣང་འབའ་ཞིག་ལ་ལོངས་སྤྱོད་པའི་མ་རྒན་སེམས་ཅན་འདི་རྣམས་སྙིང་རེ་རྗེ། འདི་རྣམས་ཀྱི་དོན་དུ་སེམས་ཉིད་མཐའ་བྲལ་ཆེན་པོ་མངོན་དུ་བྱས་པའི་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་བདག་གིས་ཅི་ནས་ཀྱང་ཐོབ་པར་བྱ་སྙམ་དུ་བསམ་ལ་དགེ་བ་བྱང་ཆུབ་ཏུ་བསྔོ། ཐུན་མཚམས་རྣམས་སུ་ཡང་སྒྱུ་མ་བྱེད་པ་དག་གི་གཟུགས་སྤྲུལ་ཏེ་རྟ་དང་གླང་པོ་ཤིང་རྟ་སྣ་ཚོགས་བྱས་ཞེས་སོགས་མདོ་ལས་འབྱུང་བའི་ཚིགས་བཅད་རྣམས་ངག་ཏུ་བརྗོད་ཅིང་། མཐོང་ཐོས་རེག་གསུམ་གྱི་ལམ་དུ་ཅི་སྣང་ཐམས་ཅད། སྣང་བ་ཐམས་ཅད་སྣང་སྟོང་སྒྱུ་མ་ལྟ་བུ། གྲགས་པ་ཐམས་ཅད་གྲགས་སྟོང་བྲག་ཆ་ལྟ་བུ། དེ་ནི་སེམས་ཀྱི་བསམ་བློ་ཐམས་ཅད་གྲགས་སྟོང་ཆུ་ཟླ་ལྟ་བུར་ཤེས་པའི་ངང་ནས། རིག་སྟོང་ཆུ་ཟླ་ལྟ་བུར་ཤེས་པའི་ངང་ནས་སེམས་ཅན་གྱི་དོན་ལ་བརྩོན་པར་བྱའོ། དེ་ལྟར་གནས་ལུགས་མ་རྟོགས་ནས་དེ་ནི་ཁོ་རང་འདི་ཚོ་སྣང་བ་འདི་ཤར་འོང་དུས་འདི་རྣམས་ཐམས་ཅད་ཡུལ་སྣང་ཤར། ང་རང་ཟེར་གྱི་སྐྱེ་བོ་ཡུལ་སྣང་ཤར་ནས་ཁྱེད་ཀྱིས་ཞེན་པ་སྤྲ་མོ་མ་ཅིག་བྱས། དེ་རྐྱང་རྐྱང་ལ་མི་ཚེ་ཟད་ནས་དོན་མེད་དུ་འདའ་འདུག་མི་འདི་རྣམས་ཐམས་ཅད་ལ་དེ་ནི་ཁོ་རང་ཆོས་ཚིགས་སུ་བཅད་པ་རེ་ཙམ་བཤད་ན། དེ་ནི་ཆོས་བཤད་རྒྱུ་དེ་སེམས་ཅན་གྱི་དོན་བྱེད་རྒྱུ་གི་ནང་ནས་གཙོ་བོ་གཙོ་བོ་དེ་རེད་དེ་ཡོད་ལེ་རེད། དེ་ནི་དེ་མ་ཡིན་ནའོ་དོན་ཕལ་པ་ཁུར་བསྐུར་རོགས་ཟེར་རྒྱུ་འདྲ་བོ། ཟས་གང་གང་སྦྱིན་པ་གཏོང་རྒྱུ་འདྲ་བོ། དེ་ལ་སོགས་པ་ཡང་ཅི་ནུས་གང་ནུས་ཀྱི་སྒོ་ནས་དོན་ལ་བརྩོན་པར་བྱའོ། ད་ལྟ་ར་བཞག་རྒྱུ་བུ་ཞུས་ནོ།